མ་ཡོང་ཚར། དེ་ཙམ་ལ་བཞག་རྒྱུ་མ་ཡིན་པར་འདུག་མ་ཡིན་ན་དེ་འདྲ་གི་ཡ་ཕུང་པོ་འདི་རྒྱག་རྒྱུ། མ་ཡོང་ཚར། དེ་འདྲ་གི་ཕུང་པོ་དེ་བཞག་རྒྱུ་མེད་ཅི་ཟེར། དེ་འདྲ་གི་ཕུང་པོ་དེ་ཤོག་ལ། དེ་འདྲ་གི་ཕུང་པོ་དེ་གང་ཟག་གི་བདག་གི་གདགས་གཞིར་གྱུར་པའི་ཕུང་པོ་དེ། རྒྱུན་དང་རགས་པ་གཅིག་ལྡན་གྱི་ངོ་བོར་གྲུབ་པ་དེ་འཇོག་ཨོ། རྒྱུན་དང་རགས་པ་གཅིག་ལྡན་གྱི་ངོ་བོར་གྲུབ་པ་དེ། ཡ། ཇི་སྲིད་ཕུང་པོ་འཛིན་ཡོད་པ་ཞེས་པའི་སྐབས་ནས་དེ་ཕུང་པོ་དེ། རྒྱག་རྒྱུ། བཞི་པ་ཚར། འདུག་རེད་ཨ། དེ་འདྲ་གི་རྒྱ་ཕུང་པོ་རགས་པ། ཕུང་པོ་གདགས་གཞི་ཕུང་པོ་དེ་རགས་པ་རྒྱུན་དང་། ཡ། གཅིག་ལྡན་གྱི་ངོ་བོ་ཉིད་དུ་གྲུབ་པ་དེ། རྒྱུན་དང་རགས་པ་གཅིག་ལྡན་གྱི་ངོ་བོར་གྲུབ་པ་དེ། རྒྱུན་དང་རགས་པ་གཅིག་ལྡན་གྱི་ངོ་བོ་ཉིད་དུ་གྲུབ་པ་དེ། བདེན་མེད་དུ་མ་རྟོགས་པ་དེ་སྲིད་དུ་གང་ཟག་གི་བདག་མེད་མི་རྟོགས་ཀྱི་ཆ་ཟེར། ཕུང་པོ་རགས་པ། ཡ། རྒྱུན་དང་གཅིག་ལྡན་གྱི་ངོ་བོ་ཁེགས་དགོས་པ། བཞི་པ་ཤེས། དགོས་རེད་ཨ། ཨ་ལ། གང་ཟག་གི་བདག་མེད་རྟོགས་པ་ལ། ཡ། ཕུང་པོ་རགས་པ། གདགས་གཞི་ཕུང་པོ་དེ། མར་གོ་མར་གོ་མར། རགས་པ་ཡ་རྒྱུན་དང་གཅིག་ལྡན་གྱི་ངོ་བོ་ཉིད་དུ་ཁེགས་དགོས་པ། བཞི་པ་ཤེས། མ་རེད་ལ། དགོས་པ་ཡིན་པར་ཐལ། ཇི་སྲིད་ཕུང་པོ་འཛིན་ཡོད་པ་ཞེས་པའི་སྐབས་ནས་དེ་ཕུང་པོ་དེ། ཁེགས་དགོས་ཡ་དེ། དེ་ལྟར་རྒྱ་ཁེགས་དགོས་ཡི་ཕུང་པོ་དེ། དེ་ལྟར་རྒྱ་པ། བཞི་པ་ཤེས། བཞག་ནི་མ་རེད་ལ། དམ་བཅའ་འཕྲོག་སོང་། ཚ་ཨ་རེད། དེ་བཞག་ནི་མ་རེད་ལ། དེ་ཅི། ཁྱོད་ལ་ད་ལྟ་ཁྱོད་དེ་ཕུང་པོ་རྒྱུན་དང་རགས་པ་གཅིག་ལྡན་གྱི་ངོ་བོར་གྲུབ་པ་དེ་བཞག་ནི་རེད། དེ་ཁེགས་དགོས་པ་དེ། ཚ་ཕུང་པོ་རྒྱུན་དང་རགས་པ་གཅིག་ལྡན་དེ་ཁེགས་དགོས་ནི་ལ། ཨོ། ཕུང་པོ་རགས། གདགས་གཞི་ཕུང་པོ། རྒྱུན་དང་རགས་པ་གཅིག་ལྡན་དེ་ཁེགས་དགོས་པ། ལུར་དགོས། འདོད་ལ། ཚ་དེ། ད་ངས་དམ་བཅའ། ཨོ་ཡ། ད་དགོས་ན་ཉོ་ཨ། ད་ངས་དམ་བཅའ། ཡ་ཡ། ལགས་སོ་ལགས་སོ། ད་ག་ལེ་བྱེད། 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 དུས་ཚོད་ཡོད་ལེ་རེད། ཀོ་ར་ཟིག་གི་གདགས་གཞི་ཕུང་པོ་རགས་པ་དེ། ལགས་སོ་ལགས་སོ་ལགས་སོ། ཀོ་ར་རེད་པས། རྩ་བ་ཤོར་འགྲོ་དུས་ཚ་ཟིན་རེད། ཤོར་འགྲོ་དུས་ཚ་ཟིན་རེད། རྩ་བའི་དམ་བཅའ་སུ་ར་ཁས་ལེན་ཟིག་གི་སྐད་ཅིག་གི་འདོད་དེ་ཚ་མ་བས་མ་བས། ལགས་སོ་ལགས་སོ། ལགས་སོ་ལགས་སོ། ཕུང་པོ་རགས་པ་དེ་གཅིག་ལྡན་དུ་ཁེགས་ཡོང་དུས། ཕུང་པོ་རགས་པ་དེ། བདེན་པའི་གྲུབ་པ་ཁེགས་དགོས། མ་ཡོང་ཚར། ཡ། གཅིག་པ་གཅིག་རྐྱང་རེད། ད་ག་ལེ། ཕུང་པོ་རྒྱུན་དང་རགས་པ་གཅིག་ལྡན། དེ་སོ། ད་ང་ལྟོ་རེད་ན། ངས་དམ་ཆོས་ཡོང་རྒྱུ་དམ་བཅའ་དེ་དེ་བཏང་ན་ཡོང་གི་ཡོད་ཅི་མ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཁྱོད་གཉིས་ལ་ལོ་བྱས་ཐུབ་ན་ངོ་མ་ཅང་གི་ཁྱེད་གཉིས་ནམ་ཅང་མེད་ཀྱི་རེད། ངས་ཁྱེད་གཉིས་ལ་ལོ་བྱས་ན་ངས་ཁྱེད་གཉིས་ཀྱི་མཉམ་དུ་ཐོག་རེད། ངས་གཏོང་ཡ་འདྲ་བཟོ་ལྟོས་ཡ། རེད། ངས་ཤེས་མདོག་དེ་སོང་ནི་མ་སོང་གཏོང་ཡ་འདྲ་བཟོ་ལྟོས་ཡ། རེད་རེད་རེད། སོང་ན་མ་སོང་ན་དེ་གཏོང་ཡ་འདྲ་བཟོ་རྒྱུ་དེ་སོང་ས་རྒྱུ་རེད་འདྲ་ལྟོས་ཡ། ཡ། ཕུང་པོ་གཅིག་ལྡན་ངོ་བོ་ཉིད་དུ་གྲུབ་པ་ཁེགས་འདུག་ཡ་ཉོ། ཕུང་པོ་གཅིག་ལྡན་ངོ་བོ་ཉིད་དུ་གྲུབ་པ་ཁེགས་འདུག་ཕུང་པོ་བདེན་པའི་ངོ་བོ་བདེན་པས་སྟོང་པ་རྟོགས་དགོས། མ་ཡོང་། གཅིག་གི་བདེན་གྲུབ་ཀྱིས་སྟོང་པ་རྟོགས་ན། ག་ལ་ཡིན་ཡ། དགོས་ནི་མ་རེད། གཅིག་གི་བདེན་གྲུབ་ཀྱིས་སྟོང་པ་རྟོགས་ན། གཅིག་གི་བདེན་གྲུབ་ཀྱི་ངོ་བོར་སྟོང་པར་རྟོགས་ལ་དུ་མའི་ངོ་བོར་བདེན་གྲུབ་འཛིན་པའི་འཛིན་པ་ཀུན་བཏགས་ཡོད་ཆོག་ལགས་སོ། གཅིག་གི་བདེན་གྲུབ་ཀྱིས་སྟོང་པ་རྟོགས་ན། ཡ། བདེན་གྲུབ་དེ་གཅིག་གི་གཞི་མཐུན་ཁེགས་དགོས་པ། མ་ཡོང་ཐལ། མ་ཡིན་པར་ཐལ་ཏེ། དུ་མའི་དུ་མ་དང་བདེན་གྲུབ་ཀྱི་གཞི་མཐུན་འཛིན་ཆོག་གི་ཕྱིར། མི་དགོས་ན་ནམ་མཁའ་ལྟ་བུ། ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་ན། ཡ། ག་རེ་ཡ་དང་དུ། ནམ་མཁའ་ལྟ་བུ་ཁེགས་ན། ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་དགོས་པ། མ་ཡོང་ཐལ། ཆེ་བོ་ཟིག་ལ། ནམ་མཁའ་དང་ནམ་མཁའ་ལྟ་བུ་ཁེགས་ན་ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་དགོས་པ། མ་ཡོང་ཐལ། ཡ། ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་རྒྱུ་མེད། ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་རྒྱུ་མེད་ཡ། དགོས་དགོས་རེད། ཡིན་མི་ཤེས། ད་ཡིན་ན་ཡིན་ལགས་སོ། ནམ་མཁའ་དང་ནམ་མཁའ་དང་ཚད་པ་གཞི་མཐུན་ཁེགས་ན། ཨ་ཡོ། ད་དེ་ནས་མ་ཚོ། དེ་འདྲ་ཆུ་ཨང་ཀི་ཅང་དེ་འདྲ་རག་མོ་མ་སོང་། ཨོ་གོ་ཁ་ཙུ། ཡ་ཡ། ཡ་ཡ། ད་དེ་ཚོ་ཅང་དུ་དགོས་འདུག་དེ་ཚོ་ཅང་དུ་དགོས་འདུག་ཅང་དུ་དགོས་འདུག་ཅང་དུ་དགོས་འདུག་དེ་མི་ཚོ་ཅང་དུ་དགོས་འདུག་ཅང་དུ་དགོས་ངེས་ཁྱེད་ཀྱིས་ལོ་ལོ་བྱེད་ཐོང་ད་རེད་ལ། ཅང་དུ་ཅང་དུ་ཁྱེད་གཉིས་ཁེ་རེ་རེད་ཁེ་རེ། ལགས་སོ་ལགས་སོ། ཡ་ཡ། ལགས་སོ་ལགས་སོ། ད་ཐམ་གྱི་བཏང་སོང་། ཕུང་པོ་དང་། ནམ་མཁའ་ལྟ་བུ་ཁེགས་ན། ལྟོས་ལྟོས། ད་ཉོ་ག་ལེ་ཞིག་ག་ལེ་ཞིག་དེ་མི་ཚོ་དེ་ཚོ་ད་ཕུང་པོ་གཅིག་ལྡན་དང་ཡིན་ན་ང་ཅི་ད་ཁེར་མི་ཡ། ངས་ད་ལྟ་དེ་ནས་ད་ལྟ་དེ་ནས་ད་དེ་ནས་ཕུང་པོ་གཅིག་ལྡན་ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་ན། ད་ངས་ཕུང་པོ་གཅིག་ལྡན་དང་མི་ཤེས་ཀྱི་ད་ལྟ་ཤོག་ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་ན། ཁེགས་དེ་ཚར། དེ་ཚ་ནམ་མཁའ་དང་ལྟ་བུ་དེ། ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་ཆོག་ཡ་ཡ། ནམ་མཁའ་རྟག་པ་རེད་ཟེར། ཧོ་ཡ་ཉོ་ཉོ། ནམ་མཁའ་རྟག་པ་རེད་ཟེར། ནམ་མཁའ་དང་ལྟ་བུའི་གཞི་མཐུན་ཁེགས་རྒྱུ་མེད། ཡ་ནམ་མཁའ་དང་ལྟ་བུའི་གཞི་མཐུན་དེ་དགག་བྱ་མ་ཡོད། མ་རེད་ལ། ནམ་མཁའ་དང་ལྟ་བུའི་ཆོས་ཡིན་ན་དགག་བྱ་ཡིན་པས་མི་ཆོག་ཟེར་ན་ཐ་སྙད་ཀྱི་ ད་ཁྱེད་རྩ་དང་རོ། ཆོས་ཡིན་ན་དགག་བྱ་ཡིན་པས་མི་ཆོག་ཆོས་ཡིན་ན་དགག་བྱ་མ་ཡིན་པའི་ཆ་དེ་རེད། མ་ཡིན་པའི་ཆ་དེ་རེད། ད་ཉོ། ཆོས་བཞི་པ་རྟག་སྟོང་དུ་ནམ་མཁའ་རྟག་སྟོང་དུ། ཆོས་ཡིན་ན་དགག་བྱ་ཡིན་པས་ ཐ་སྙད་ཀྱི་ན། མི་ཆོག་ད་ཁྱེད་རྩ་དང་ཡ་རྩ་དང་ཡ། མ་ཁྱབ་ཆོས་ཉིད་ཆོས་ཅན། ཨོ་ཆོས་ཡིན་ན་དགག་བྱ་ཡིན་པས་མི་ཆོག་མ་ཁྱབ་ཆོས་ཉིད་ཆོས་ཅན། ཆོས་ཉིད་ཆོས་ཅན། ཆོས་ཉིད་ཆོས་ཅན། ཆོས་ཡིན་ན་དགག་བྱ་ཡིན་པས་མ་ཁྱབ་སྟེ། ཆོས་ཉིད་བདེན་གཉིས་ཆོས་ཅན། ད་ཡིན་ན། སྔ་འགྱུར་ལུགས་ལ། ད་ཡ་ད་ཅི་མ་ཅི་དང་། ཆོས་ཡིན་ན་དགག་བྱ་ཡིན་པས་མ་ཁྱབ་སྟེ། ཆོས་ཉིད་བདེན་གཉིས་ཆོས་ཅན། དང་ལམ་གཉིས་ཀྱི་དགག་བྱ་མ་ཡིན་པ་ནི་ཆོས་ཉིད་བདེན་གཉིས་ལྟ་བུའོ་ཞེས་གསུངས་ཤིང་། ད་ཅི་ད་ཀྱི་ཕུང་པོ་ཁེགས་རྒྱུ། ད་ཀྱི་ཕུང་པོ་ཁེགས་རྒྱུ། བདག་གི་ཕུང་པོ་ཁེགས་ཀྱི་མེད། བདག་གི་ཕུང་པོ་ཁེགས་ཀྱི་མེད། ད་ཁྱེད་ངོ་མ་ཁེགས་ཀྱི་ངོ་མ་ངོ་མ་ཅང་གི་མེད་གི་འདྲ་ངོ་མ་ཅང་གི་མེད་གི། ཕུང་པོ་ཡིན་སྟོང་གི་མེད་དེ་མེད་ཆོག་སྟོང་གི་མེད་གི། བླ་མ་བླ་མ་འདི་ཤི་བ། གོ་རིམ་ག་ཡིན་གོ་རིམ་ག་ཡིན་གོ་རིམ་ག་ཡིན། ད་ཁྱེད་ཀྱིས་རྒྱན་དུ་འཕེན་དགའ་རྒྱན་འཕེན་དགའ་སྐད་ཆ། ལྟོས་ལྟོས་ལྟོས། སྔ་མོ་ནས་མི་ལྟོས། ཁ་མི་ནང་སོང་། འདི་ཡིན་ད། ཡ་གང་ཟག་གི་ཁྱེད་ཅག་གི་ལོ་ལོ་བྱས་ད་ནི་བཅའ་སྒྲིག་ག་ཤོག་བཅའ་སྒྲིག་བཅའ་སྒྲིག་རེད་ཡ་ན། ཡ་བླ་མ་ལོ་ལོ་བྱས་གཏོང་ཤོག་ད་དེ་ནི་གི་བཅའ་སྒྲིག་ཡ་ཁ་མི་ནང་ཞིག་སོང་། ཡ་གང་ཟག་གི་བདེན་མེད་རྟོགས་པ་ལ། ཉེ་བར་མཁོ་བའི་ཆོས་ཀྱི་བདེན་མེད་དེ། ཡ་གདགས་གཞི་ཕུང་སོགས་རགས་པ་ལ་བཞག་རེད་ན། ཡ་གང་ཟག་བདག་ད་དེ་གང་ཟག་གི་གདགས་གཞི་ཕུང་སོགས་རགས་པ་དེ། གང་ཟག་བདེན་མེད་རྟོགས་པ་ལ་གཅིག་གིས་བདེན་པས་སྟོང་པར་རྟོགས་དགོས་ཀྱང་། བདེན་པས་སྟོང་པར་རྟོགས་མི་དགོས་པའི་ཞིབ་ཆ་ཡིན་པའི་ཕྱིར། རྩ་བ་དུ་མ་རེད་ལ། ཞིབ་ཆ་རེད། རྩ་བ་དུ་མ་རེད་ལ། མ་མ་ཞིབ་ཆ་ཡིན་པའི་ཕྱིར་ལ། རེད་ལ། ཞིབ་ཆ་དུ་མ་རེད་ལ། གང་ཟག་བདེན་མེད་རྟོགས་པ་ལ། ལྟོས་ལྟོས་ལྟོས་མ་ཡིན་ན། མ་ཡིན་ན། གང་ཟག་གི་བདག་མེད་རྟོགས་པ་ལ་ཕུང་པོ་རགས་པ་བདེན་མེད་དུ་རྟོགས་མི་དགོས། མ་ཡིན་ལྟོས། འོ་ན། ལྟོས་ལྟོས། བདེན་མེད་རྟོགས་རྟོགས་དགོས། ལྟོས་ལྟོས་ལྟོས་བླ་མ་བླ་མ་བླ་མ་འདི་ཡ། བླ་མ་འདི་ལ་སོང་། གང་ཟག་གི་བདག་ཕུང་པོ་མ་རེད། ལྟོས་ལྟོས་ལྟོས་ལྟོས། ལྟོས་ལྟོས་ལྟོས། གདགས་གཞི་ཕུང་སོགས་རགས་པ་ཆོས་ཅན། ལྟོས་ལྟོས། གདགས་གཞི་ཕུང་པོ་རགས་པ་ཆོས་ཅན། ཕུང་པོ་རགས་པ་བདེན་མེད་དུ་རྟོགས་དགོས་ཀྱང་ངོ་ལྟོས་ལ་ཟེར་བ་མ་རེད། ཕུང་པོ་རགས་པ་གདགས་གཞི་ཕུང་པོ་རགས་པ་ཆོས་ཅན། གདགས་གཞི་ཕུང་པོ་རགས་པ་ཆོས་ཅན། ཨ་ཡོ། ཡ་ཀམ་དེ་ཀམ་དེ་ཀམ་དེ། གདགས་གཞི་ཕུང་པོ་རགས་པ་ཆོས་ཅན། གདགས་གཞི་ཕུང་པོ་རགས་པ་ཆོས་ཅན། ཡ་གང་ཟག་བདེན་མེད་རྟོགས་པ་ལ། ཡ་ཁྱོད་ཡ་གཅིག་བདེན་གྱིས་སྟོང་པར་རྟོགས་དགོས་པ་ཡིན་པའི་ཕྱིར། རྟགས་མ་འདི། ད་ནི་ཞིབ་ཆ་ཆེ། ཞིབ་ཆ། ཕུང་པོ་རྒྱུན་དང་རགས་པ་དེ། ཨོ་ཕུང་པོ་རྒྱུན་དང་རགས་པ་དེ། ཨོ་ཡ། ཡ་ཕུང་པོ་རྒྱུན་ཆོས་ཅན། ཡ་གདགས་གཞི་ཕུང་པོ་རྒྱུན་ཆོས་ཅན། གང་ཟག་བདེན་མེད་རྟོགས་པ་ལ་ཁྱོད་གཅིག་བདེན་གྱིས་སྟོང་པར་རྟོགས་དགོས་ཤིག་དགོས་གི་ལ། གདགས་གཞི་ཕུང་པོའི་རྒྱུན་ཆོས་ཅན། གདགས་གཞི་གཟུགས་ཕུང་གི་རྒྱུན་ཆོས་ཅན། གང་ཟག་བདེན་མེད་རྟོགས་པ་ལ། ཁྱོད་གཅིག་བདེན་གྱིས་སྟོང་པར་རྟོགས་དགོས་ཤིག་འདོད་ལ། ཁྱོད་ཀྱི་གདགས་གཞི་ཕུང་པོ་གདགས་གཞི་གཟུགས་ཕུང་གི་རྒྱུན་ཆོས་ཅན། ཁྱོད་ཀྱི་སྟེང་དུ་ཆོས་ཀྱི་ངོ་བོར་གྱུར་པའི་གཅིག་གི་བདེན་པ་དང་། གང་ཟག་ངོ་བོར་གྲུབ་པའི་གཅིག་གི་བདེན་པ་གཉིས་ཀ་ལ། ཁ་ཀ་ལ། མར་ཁ་སར་ཁ་ཀ། ཤུགས་ཤིག་ཡོད་ཟེར། ཡོད་དེ། གདགས་གཞི་གཟུགས་ཕུང་གི་རྒྱུན་ཆོས་ཅན། ཁྱོད་ཀྱི་སྟེང་དུ། ཡ་གང་ཟག་ངོ་བོར་གྱུར་པའི། ཡ་གཅིག་དང་། ཁྱོད་ཀྱི་སྟེང་དུ་གང་ཟག་ངོ་བོར་གྱུར་པའི་དུ་མ་ཁེགས་ན། ཁྱོད་ཀྱི་སྟེང་དུ། ཆོས་ཀྱི་ངོ་བོར་གྲུབ་པའི་གཅིག་དང་དུ་མ་ཁེགས། ཨ་ལ། དུ་མ་ཁེགས་མི་དགོས། གཅིག་བདེན་ཁེགས་དགོས། གདགས་གཞི་གཟུགས་ཕུང་གི་རྒྱུན་ཆོས་ཅན། དུ་མ་ཁེགས་དགོས་མ་རེད། ཁྱོད་གཅིག་བདེན་ཁེགས་དགོས་འདི་ལ། གདགས་གཞི་གཟུགས་ཕུང་གི་རྒྱུན་ཆོས་ཅན། གདགས་གཞི་གཟུགས་ཕུང་གི་རྒྱུན་ཆོས་ཅན། ཁྱོད་ཀྱི་སྟེང་དུ་གང་ཟག་ངོ་བོར་གྲུབ་པའི་དུ་མ་ཁེགས་ན། ཆོས་ཀྱི་ངོ་བོར་གྱུར་པའི་དུ་མ་ཁེགས། དུ་མ་ཁེགས་མི་དགོས་ལ། མ་དགོས་ཏེ་མ་དགོས་ཏོ། མ་དགོས་ཏེ་ཁྱོད་ཀྱི་སྟེང་དུ། གང་ཟག་ངོ་བོར་གྱུར་པའི་གཅིག་ཁེགས་ན། ཁྱོད་ཀྱི་སྟེང་དུ་ཆོས་ཀྱི་ངོ་བོར་གྱུར་ཆོས་ཀྱི་ངོ་བོར་གྲུབ་པའི་ཆོས་དང་གང་ཟག་གཉིས་ཀྱིས་བསྡུས་པའི། ཆོས་ཀྱི་ངོ་བོར་གྲུབ་པའི་རང་བཞིན་གྲུབ་པའི་གཅིག་ཁེགས་དགོས། དགོས་གི་ལ། མི་དགོས་ཡིན་པར་ཐལ། ཁྱོད་ཀྱི་བློ་དེ། ཡ་བློ་དེ་ལ། ཁྱོད་ཀྱི་སྟེང་དུ། གང་ཟག་མ་གྲུབ་པར་ཤར་ན། བློ་དེ་ལ་ཁྱོད་ཀྱི་སྟེང་དུ་ཆོས་མ་གྲུབ་པར་ཤར། བློ་དེ་ལ་ཤར་མི་དགོས་པའི་ཕྱིར་མ་ཆགས། བློ་དེ་ལ་ཤར་མི་དགོས་ན་ཁེགས་དགོས་ཀྱང་། ད་ཡིན་ད་ཡིན། ཁེགས་ན་ཤར་བའི་ཆ་ཡོད་ལ། བློ་དེ་ལ། གང་ཟག་ངོ་བོར་གྲུབ་པའི་གཅིག་ངོར་མ་གྲུབ་པར་ཤར་ན། བློ་དེ་ལ་ཆོས་ཀྱི་ངོ་བོར་གྲུབ་པའི་གཅིག་ངོར་མ་གྲུབ་པར་ཤར། མི་དགོས་ལ། མ་དགོས་ཏེ་གང་ཟག་གི་སྟེང་དུ། མ་ར་གདགས་གཞི་གཟུགས་ཕུང་རགས་པའི་སྟེང་དུ། གང་ཟག་ངོ་བོར་གྲུབ་པའི་གཅིག་ཏུ་མ་གྲུབ་པར། མ་གྲུབ་པའི་དོན་ཞིག་ཤར་བའི་རྟོག་པ་ཆོས་ཅན། ཁྱོད་ཀྱི་ངོར། ཆོས་ཀྱི་ངོ་བོར་གྲུབ་པའི་གཅིག་གི། གཅིག་གི་ངོར་མ་གྲུབ་པའི་དོན་ཞིག་མ་རྟོགས་ཐལ། མ་སྣང་ལ། ཤུགས་ལ་རྟོགས་ན་ཤུགས་པ་ཐལ། ཤུགས་ལ་ཁེགས་ནི་རེད། ཤུགས་ལ་རྟོགས་ན་ཡིན་པ་དེ་དེ་ངོར་མ་གྲུབ་པ་དེ། ཁེགས་ནི་རེད་ལ། མ་ཟེར། ཆོས་ཀྱི་ངོ་བོར་གྱུར་པའི་གཅིག་གི་ངོར་མ་གྲུབ་པ་དེ། ཤུགས་ལ་རྟོགས་ན་ཤུགས་པ་ཐལ། ཨེ་ཟེར་ལ། ཆ་ཡིན་པ་དང་རྟོག་པ་གང་ཞིག་དངོས་སུ་མ་རྟོགས་ཤིག་རྟོག་པ་རྟགས་མ་གྲུབ་ལ། ཆ། ཁེགས་པའི་ཕྱིར་མ་ཆགས། ཆ་ཆ་ཡིན་ཏེ། འོ་ན་དེ་ཆོས་ཅན། དེ་འདྲའི་གང་ཟག་ཆོས་ཅན། དེ་ཁེགས་པའི་ཕྱིར་ན་མ་ཆགས་ཟེར་གོ་འགྲོ་ལ། དེ་འདྲའི་གང་ཟག་ཆོས་ཅན། ཁྱོད་ཀྱི་གང་ཟག་བདེན་མེད་རྟོགས་ཤིག་ཨ་ལ། ཆོས་ཀྱི་བདེན་མེད་མ་རྟོགས་ལ་གང་ཟག་བདེན་མེད་རྟོགས་སོང་ན་དེ་ཤི་མ་ཐལ། གང་ཟག་ཆོས་ཅན་ཞོག་ད། དེ་འདྲའི་གང་ཟག་དེ། དེ་འདྲའི་གང་གི་གང་ཟག་གང་ཟག་གི་གདགས་གཞི་ཕུང་པོའི་སྟེང་དུ་གང་ཟག་ངོ་བོར་གྱུར་གཅིག་དང་དུ་མ་རེ་རེ་ནས་ཁེགས་ལ། ཁམས་ཁམས་ཁམས་འདི་ཡ། གང་ཟག་གི་སྟེང་དུ། གདགས་གཞི་ཕུང་པོ་རགས་པའི་སྟེང་དུ། གང་ཟག་ངོ་བོར་གྱུར་གཅིག་དང་དུ་མ་རེ་རེ་ནས་ཁེགས་པའི་གང་ཚད་མ་དེ་ཆོས་ཅན། ཁྱོད་ཀྱི་གང་ཟག་དེ་ཆོས་ཅན། ས་ཟེར་རྡོ་ཟེར་འདྲ་ཡིན་མ་འདུག་ཨ་རེ་ལོ་ལོ་ཆེ། ཚད་མ་ཆོས་ཅན། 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 གང་གི་ཚད་མ་དེ། གདགས་གཞི་ཕུང་པོ་ལོ་ལོ་ཆེ་ད་ཁྱོད་ད་ལྟ་ལ་ཅིག་ར་ཅིག་ར་ལ་ཚ་ཁ་ཅིག་མེད་ག་རེ། གདགས་གཞི་ཕུང་པོ་རགས་པའི་སྟེང་དུ། ཁམས་ཁམས་ཁམས། གདགས་གཞི་ཕུང་པོ་རྒྱུན་དང་རགས་པའི་སྟེང་དུ་གང་ཟག་གཅིག་བདེན་ཁེགས་པའི་གང་ཟག་དེ་ཆོས་ཅན། འདི་ན་མི་དགོས་ག་ལ་ཡིན་མིན་ན་ད་ཡིན་ན། ཡ་གདགས་གཞི་ཕུང་པོ་རགས་པའི་སྟེང་ཕུང་པོ་རགས་པའི་སྟེང་དུ། གང་ཟག་ངོ་བོར་གྱུར་གཅིག་དང་དུ་མ་གང་གི་ཡང་ངོ་མ་གྲུབ་པར་རྟོགས་པའི་ཚད་མ་ཆོས་ཅན། ད་གོ་ཐལ་མོ། དེ་གོ་ཐལ་ནི། གདགས་གཞི་ཕུང་པོ་རགས་པའི་སྟེང་དུ། གང་ཟག་ངོ་བོར་གྲུབ་པའི། གཅིག་དང་དུ་མ་གང་གི་ཚུལ་དུ་མ་གྲུབ་པར་རྟོགས་པའི་གང་ཟག་ཆོས་ཅན། ཚད་མ་ཆོས་ཅན། ཚད་མ་ཆོས་ཅན། ཨོ་ཚད་མ་ཆོས་ཅན། ཡང་ལྟ་ཡང་ལྟ་ཡ་ལ། ལྟོས་ལྟོས། ཚད་མ་ཆོས་ཅན། ཁྱོད་ཀྱིས་གང་ཟག་བདག་མེད། རྟོགས་མ་ཐུབ། གང་ཟག་བདག་མེད་རྟོགས་མེད་ཀི་ན། ད་སོ་ད་རུང་ཕྱོགས་ཆོས་དེ་གང་ཟག་གི་བདག་མེད་དུ་ཞིག་གི་རེད་ལ། དེ་ཆོས་ཅན། ཨོ་ཡ། ད་ཕྱོགས་ཆོས་སུ་སོང་བའི་གང་ཟག་གི་བདག་མེད་རྟོགས། དེ་ཆོས་ཅན། དེ་ཆོས་ཅན། ཁྱོད་ཀྱིས་གདགས་གཞི་གཟུགས་ཕུང་དུ་རགས་པའི་སྟེང་དུ། ད་གང་ཟག་ངོ་བོ་མ་གྲུབ། གང་ཟག་ངོ་བོ་ཀྱི་རེད། གཅིག་དང་དུ་མའི་ངོ་བོར་མ་གྲུབ་པ་རྟོགས་ལ། ཆོས་ཀྱི་ངོ་བོ་ཀྱི་རེད། གཅིག་དང་དུ་མ་གང་གི་ངོ་བོ་མ་གྲུབ་པ་མ་རྟོགས་པ་དེ་ཤབ་ཤིག་ཨ་ལ། དེ་མིན་ཚོ་ད་རུང་ལབ་བཞག་ཡོད་ནི་མ་རེད། ད་རུང་ཁྱོད་གོང་ཞོག་ད་ནི་ངས་ཨེ་མི་རྟོགས་མེད་ཕྱིར། དེ་ནི་ཚད་མ་དེ་ཆོས་ཅན། ཁྱོད་ཀྱིས་གདགས་གཞི་གཟུགས་ཕུང་རགས་པའི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། གང་ཟག་ངོ་བོ་ཀྱི་རེད། གཅིག་མ་གྲུབ་པ་དང་། དུ་མ་ངོ་བོ་དུ་མ་མ་གྲུབ་པ་རྟོགས་ཀྱང་། ཆོས་ཀྱི་ངོ་བོ་ཀྱི་རེད། དེ་གཉིས་ཀ་མ་རྟོགས་པ་དེ་ཤབ་ཤིག་བཞག་ན་ཆོག་ལ། རྟོགས་མེད་གི་མི་དེ་བཞག་ན་ཆོག་མ་ཚད། བཞག་ན་ཆོག་རྟོགས་གི་ན། རྟོགས་མེད་ནི་ཟིག་ཡོད། རྟོགས་ཡོད་ནི་ཟིག་ཡོད་རེད་ལ། ད་ཕྱོགས་ཆོས་རྟོགས་པ། འདོད་འདོད་ཕྱོགས་ཆོས་རྟོགས་པ་ལ། ཡ་ཆོས་ཀྱི་བདག་མེད་རྟོགས་དགོས། ཆོས་ཀྱི་བདག་མེད་རྟོགས་དགོས། མི་དགོས་གི་ན། ཨོ་ཡ། ཆོས་གཅིག་གི་དོན་དམ་ཆོས་ཀྱི་གཅིག་དང་ཆོས་ཀྱི་དུ་མ་མེད་པར་རྟོགས་དགོས་ནི་མ་རེད། མི་དགོས་གི་མོ། མ་ཆོས་ཀྱི་བདག་མེད་རྟོགས་མི་དགོས་གི་ན། མ་ད་ལ་མི་དགོས་མ། ལ་མ་ལ་མ་ལ། གང་ཟག་གི་བདག་མེད་རྟོགས་ལ་ཆོས་ཀྱི་བདག་འཛིན་རྒྱུད་ལྡན་གྱི་གང་ཟག་ཡང་ཡོད། བདེན་འཛིན་རྒྱུད་ལྡན་གྱི་གང་ཟག་ཡང་ཡོད་ཟེར་བ་འདི་རེད། ངས་ད་ང་མ་དགོས་ངས། ལ་མ་ལ་མ་ལ་མ། དེ་ལ་ང་མ་མི་ལ་མ། གསར་པ། ང་ཡིན་ན་ཐོང་། གསར་པ་ཟེར་ག་ཡི་ཁུར་གི་རྙིང་བ་ཟེར་ཡ་ར་ལངས། མ་མ་མ་ག་མ་ད་ཡི་ད་རོ་ཅི་ཡོད་ནི་རེད་ཟེར། ད་རོ་ཁ་ཤི་ཟོ་དོ་དོ་དོ། ད་ཡ་ཡ། ཨ་ཡོ་ཅི་ངོ་མ་འོ་ན་འདི་ངོ་མ་འོ་ཁྱེར་གི་ང་གང་ཟག་གི་རྟགས་ཆོས་ཅན། གང་ཟག་གི་རྟགས་ཆོས་ཅན། ད་གང་ཟག་གི་རྟགས་ཆོས་ཅན། ཡ་མ་གྲུབ་པར་ཐལ། ཕུང་པོ་དང་གཅིག་དུ་མ་གང་གི་ངོ་བོ་མ་གྲུབ་པའི་ཕྱིར་ཞེས་པའི་རྟགས། ཡ་ཕྱོགས་ཆོས་རྟོགས་པ་ལ། ཆོས་ཀྱི་བདག་མེད་རྟོགས་མི་དགོས་ཤིང་། ཆོས་ཀྱི་བདག་མེད་རྟོགས་མི་དགོས། མི་དགོས་གི་ན། ད་དོ། དགྲ་བཅོམ་པ་ཆོས་ཀྱི་བདག་མེད་མ་དགོས་ཏེ། མ་དགོས་ཏེ། མ་དགོས་ཏེ། དེ་སྒྲུབ་ཀྱི་བསྒྲུབ་བྱ་རྟོགས་པའི་གང་ཟག་དེ། མ་དགོས་ན། དེ་ཀུན་གྱི་བསྒྲུབ་བྱ་རྟོགས་པ་ལ་ཡང་། ད་ཆོས་ཀྱི་བདག་མེད་རྟོགས་མི་དགོས་ཤིང་། མི་དགོས་ཏེ། དགྲ་བཅོམ་པ་གི་རྒྱུད་ན་བདེན་འཛིན་ཡོད་ཟེར་གི། ཨ་ལེ། ཨ་ཡོ། མ་དགོས་ཏེ། ཁམས་ཁམས་ད་སོ། མ་དགོས་ཏེ། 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 ཆོས་ཀྱི་བདག་མེད་མ་རྟོགས་ལ། གང་ཟག་བདག་མེད་རྟོགས་ན། ཁ་དྲོ་ཁ་དྲོ་ད་ང་གཅིག་ཟེར་གི་ལྟོས་འོན་རྒྱུ། ཡོ། མ་དགོས་ཏེ། གང་ཟག་ཆོས་ཀྱི་བདག་མེད་རྩ་ནས་མ་རྟོགས་ལ། ཡ་ཆོས་ཀྱི་བདག་མེད་རྩ་ནས་མ་རྟོགས་ལ། གང་ཟག་བདག་མེད་རྟོགས་ནི་ཅི། ཤོབ་ཤིག་འདོ། ཨོ་དེ་འདྲའི་གང་ཟག་བདེན་འཛིན་རྒྱུད་ལྡན་གྱི་དགྲ་བཅོམ་པ་ཡོད། སོང་འདི། ཡིན་ན། ཨ་རེད་ལ། གདགས་གཞི་ཕུང་པོ་ཆོས་ཅན། བདེན་འཛིན་རྒྱུད་ལྡན་གྱི་དགྲ་བཅོམ་པ་ཡོད་དེ་ཡོད་རེད་རེད་ལ། ཁྱོད་སེམས། གདགས་གཞི་ཕུང་པོ་ཆོས་ཅན། ཁྱོད་བདེན་པར་མ་གྲུབ་པ་སྟེ། གང་ཟག་བདག་མེད་རྟོགས་པ་ལ་ཉེ་བར་མཁོ་བའི་ཆོས་ཀྱི་བདག་མེད། མ་རེད་ཟེར་ཞིག་ཤེས་སོང་ཞིག་རྩ་བའི་དམ་བཅའ་རེད། ཤེས་སོང་ཞིག་རྩ་བའི་དམ་བཅའ་རེད། ཤེས་སོང་ཞིག་རེད། ཤེས་སོང་བ་རྟགས་མ་གྲུབ་ཟེར། ཡིན་པར་ཐལ། འདོད་དོ། གདགས་གཞི་ཕུང་པོ་ཆོས་ཅན། ཁྱོད་ཕུང་པོར་འཛིན་ཡོད་པ། གདགས་གཞི་ཕུང་པོ་ཆོས་ཅན། ངར་འཛིན་ཡོད་སོ་ལུང་སོ་དྲངས་ལུང་དོན་སོགས་གསལ་བོ་ཟིག་བཀྲལ་ཚར། གདགས་གཞི་ཕུང་པོ་རགས་པ་ཆོས་ཅན། ངོ་མ་རེད་གོ་ལ། གདགས་གཞི་ཕུང་པོ་རགས་པ་ཆོས་ཅན། གང་ཟག་བདག་མེད་རྟོགས་པ་ལ་ཁྱོད་ཁེགས་དགོས་པ་ཡིན་པར་ཐལ། ཁྱོད་མ་ཁེགས་པ་དེ་ལྟར་ཐལ། ད་ཁྱོད་ད་ཁྱོད། བདག་གི་ཕུང་པོ་བདེན་མེད་རྟོགས་མི་དགོས་ཟེར། བདག་གི་ཕུང་པོ་གི་རྒྱུད་ལས་རགས་པ་གཅིག་ཡིན། ད་དུང་མ་ཟེར། བླ་མ་གང་ཟག་ཀྱང་ང་ཁྱབ་ལ་ཡིན་ཟེར་ནོ། ད་ད་རིང་ང་ཁྱབ་ཁྱབ་ཟེར་གྱི་ཁྱབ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 ་ཡ་ཡ། ད་ང་གཅིག་ཟེར་ལུགས་བཟོ་འདི་ད་རུང་ཁྱི་ང་མ་འདྲ། རེད་རེད་རེད། རེད་ལགས། གདོང་གི་མཐོང་ཆོག་མཐོང་ཆོག་ཡ་ལ་སེམས་ཀུན་མཐོང་ཆོག་ཟེར་གྱི། ད་ཟེར་འཇོག་ན་མ་ལ་མ་མཐོང་ཆོག་ཡ། དཔེར་ན། རྒྱབ་ནས་ཡིན་ད་ལ། ཡ། གང་ཟག་གི་རྟགས་ཆོས་ཅན་མེད་དེ། ཕུང་པོ་ངོ་བོ་ཉིད། གང་ཟག་གི་རྟགས་འདི་རྒྱབ་ནས་རེད། མི་ན་ཡིན་ན། ཨ་ཡ། གང་ཟག་གི་རྟགས་དེ་ཕུང་པོ་ངོ་བོ་ཉིད་དུ་མ་གྲུབ། ད་རུང་ཕུང་པོ་ལས་གཞན་དུ་ཡང་མ་གྲུབ་ཞེས་པའི་སྐབས་སུ། ཡ། གང་ཟག་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། ཡ། ཧོ་ལགས་སོ། དེ་ནས་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཉེ་བར་མཁོ་བའི་གི། ཡ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས། ད་ལྟ་གོ་ཟེར་ཡ། ད་ལྟ་གོ་ད་དེ་དང་དང་ལྟོ་བ། ད་ང་རྟགས་མ་གྲུབ་ཟེར་བཞག་ཨོ་ཡ། ད་ཉོ། ཨོ་ད་ཤི་ཉོ་ཨ། ཨོ་ཡ། ཨོ་དེ། དེ་རྟགས་མ་གྲུབ་ཟེར། ཨོ་ཡ། ཨོ་ཡ། འདི་ག་ད་ལྟོ་གང་ཟག་གི་བདག་མེད་གཏན་ལ། སྤྱིར་བཏང་གི་གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཉེ་བར་མཁོ་བའི། ཡ། བསྟན་འཛིན་ཡོད། བསྟན་འཛིན། དེ་ཆོ་ས་མི་འདུག་ཡང་། ལོ་འབའ་མ་ར། ལོ་འབའ་མ། འོ་དེ་དྲག་སྐམ་པོ། འོ་དེ། ཞེ་བར་དོ། དེ་ང་རང་ཁུ་ཆེ་ནས་བཞག་ལ། ཨོ་ཁྱོད་ད་ནི་ད་ལྟ་གི་ཅི་ཅི། དཔེར་ན་གང་ཟག་གི་བདག་ཆོས་ཅན། མེད་དེ། ཕུང་པོ་ངོ་བོ་ཉིད་དུ་མ་གྲུབ། ཕུང་པོ་ལས་གཞན་དུ་ཡང་མ་གྲུབ་པའི་ཕྱིར་རོ་ཟེར་འོང་དུས་ཀ། སྤྱིར་བཏང་གི་གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཉེ་བར་མཁོ་བའི་གི། ཡ་བདག་གཞན་ཕུང་པོ་བདེན་མེད་དུ་རྟོགས། ཅི་ཆ་ནི་ཟེར་ཧོ་རོ། ཅི་ཆ་ནི་རྟགས་མ་གྲུབ་ཟེར་གོ། ཨོ་དགོས་མ་རོ་གི། དགོས་མ་རེད། ད་ཡིན་དུས་ཀ་ཡ། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ། ཡ། བདེན་མེད་དུ་རྟོགས་དགོས་ཅན་གྱི། ཡ་གང་ཟག་གི་བདག་གཞན་ཕུང་པོ་ཞིག་འཇོག་རྒྱུ་ཡོད་རེད་ལ། དེ་མོ་ཟིག་ཡོད་རེད་བ། ཕུང་པོ་ཟིག་ཡིན་འགྲོ་རེད་མེད་གོ་ལ། ད་དེ་མོ་ཟིག་ཡོད་རེད་མོ། གང་ལྟར་ཨོ་ཡ་ད་ངེས་པར་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ། ཨོ་ཤ་ར་ཤ་རིང་གོ། ངེས་པར་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ། ཡ་བདེན་མེད་དུ་རྟོགས་དགོས་ཅན་གྱི་གི། ཡ་གང་ཟག་གི་ཡ་བདག་གཞན་ཕུང་པོ་རགས་པ་ཞིག་འཇོག་རྒྱུ་ཡོད་ལ། ཨོ་ཡ། དེ་འདྲའི་བདག་གཞན་ཕུང་པོ་རགས་པ་དེ་ཆོས་ཅན། ཁྱོད་རང་བདེན་མེད་དུ་རྟོགས་པ། གང་ཟག་དེ་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། དེ་འདྲའི་བདག་གཞན་ཕུང་པོ་དེ་བདེན་མེད་དུ་རྟོགས། དགོས་ཤེས་ལ། ཨོ་ཁེ། ད་གོང་དེ་རེད་བ། གང་ཟག་ཕུང་ངོ་བོ་ཉིད་དུ་ཡོད་པར་འཛིན་པའི་འཛིན་པ་དེ། དེ་འདྲའི་བདག་གཞན་ཕུང་པོ་བདེན་པར་འཛིན་པའི་གི། བདེན་འཛིན་མ་ཡིན་པའི་ཕྱིར། མ་རེད་ལ། ཨོ་ཡ། མ་ཡིན་དུས་ཡ་འདུར་གི་ཟེར་བ། གང་ཟག་དེ། བདག་གཞན་ཕུང་ངོ་བོ་ཉིད་དུ་ཡོད་པར་འཛིན་པའི་གི་དེ་འདྲའི་བདག་གཞན་ཕུང་པོ་དེ་ཆོས་ཅན། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ངེས་པར་དུ་ཡ་བདེན་མེད་དུ་རྟོགས་དགོས་ཀྱི། ཡ་དེ་འདྲའི་བདག་གཞན་ཕུང་པོ་དེ། ཅི་པའི་ཕྱིར། ཡིན་པའི་ཕྱིར། འོ་དེ་རེད་མོ། དེ་ཡིན་ནང་དེ། གང་ཟག་དེ། དེ་འདྲའི་བདག་གཞན་ཕུང་པོ་དེ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། དེ་འདྲའི་བདག་གཞན་ཕུང་པོ་དེ། ཡ་བདེན་མེད་དུ་རྟོགས་དགོས་པའི་ཕྱིར། དགོས་པའི་ཕྱིར་ལ། འོ་གང་ཟག་དེ་དེ་འདྲའི་ཕུང་པོ་དེ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། བདག་གཞན་ཕུང་པོ་དེ་བདེན་མེད་དུ་རྟོགས་དགོས་འོང་དེ། བདག་གཞན་ཕུང་པོ་དེ་ན་དེ་འདྲའི་ཕུང་པོ་དེ་རེད་བ་ལ། ནི་ཡང་ཁྱེད་གཉིས་ཐམ་གི་དེ་ནོར་ས་བ་ནི་མ་རེད་བ་ལ། དེ་ནོར་ཉན་ནི་མ་རེད་བ། ཡ་ཡ་ཡ། ཡ་ལ། འོ་ད་མི་ཐམ་གི་དེ་མ་ཟེར་མི་ཟེར་ཡ། དེ་ཡིན་ནང་དེ་ཡ། འགྲོ་རྒྱུ་ཟེར་མི་ཐམ་ཟེར། དེ་མ་ཟེར་ཟེར་གྱི་ལེ། ཨོ་ཡ། ཡ་གང་ཟག་དེ་གང་ཟག་དེ། གང་ཟག་དེ་དེ་འདྲའི་ཕུང་པོ་ངོ་བོ་ཉིད་དུ་ཡོད་པར་འཛིན་པའི་འཛིན་པ་དེ། ཡ། གང་ཟག་གི་ཁག་པ་ལ། གཉིས་སུ་སྐྱེ་བའི་གི། གང་ཟག་གི་བདག་འཛིན་ཡིན་པའི་ཕྱིར། གང་ཟག་དེ་དེ་འདྲའི་ཕུང་པོ་ངོ་བོར་གྲུབ་པར་འཛིན་པའི་འཛིན་པ་དེ་ཡིན་པའི་ཕྱིར་ལ། ཨ་ཡ། ཡིན་དུས་གང་ཟག་དེ། ཨོ་ལགས་སོ་ཡ། རང་གི་བདག་གཞན་གང་གི་ངོ་བོར་ཡོད་པར་འཛིན་པ་ལ་དེ་འདྲའི་གི་འཛིན་པ་དེ། བདག་གཞན་ཕུང་པོ་དེ་བདེན་པར་འཛིན་པའི་བདེན་འཛིན་གྱི་དུ་མ་འགྲོ་བའི་ཕྱིར། གང་དགོས་ལ། ཨ་ཡ་གང་ཟག་དེ། བདག་གཞན་ཕུང་པོ་དེ་དང་དེ་ངོ་བོར། དེ་དངོས་གནས་ཡོད་པར་འཛིན་པ་ལ་དེ་དང་རེད་བ། གང་ཟག་དེ་བདག་གཞན་ཕུང་པོ་དེ་དང་དེ་དངོས་གནས་ཡོད་པར་འཛིན་པ་ལ། བདག་གཞན་ཕུང་པོ་དེ་དང་དེ། ཡ་བདེན་པར་འཛིན་པའི་བདེན་འཛིན་མ་ཡིན་པའི་ཕྱིར། དེ་ནི་འཛིན་པ་དེ། རྟགས་མ་གྲུབ་ལ། ཨོ་ལགས་སོ། ད་འགྲིག་རྟགས་མ་གྲུབ། རྟགས་བོ་འགྲིག་དེ་འདི་གང་ཟག་དེ། བདག་གཞན་ཕུང་པོ་ལྷག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་དེ། བདག་གཞན་ཕུང་པོ། གང་ཟག་དེ་བདག་གཞན་ཕུང་པོ་ལྷག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་དེ། ལྷག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་པའི་ཕྱིར། དེ་ཅི་རིགས་པ་ཡོད་ལ། ཨོ་ཡག་གི་ན། ཡག་གི། ཨོ་ཡིན་དེ་གང་ཟག་ཡ། ཨོ་བདག་གཞན་ཕུང་ལྷག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། ཨོ་ལགས་སོ་ཡ། དེ་ནས་ཡ་གང་ཟག་གི་བདག་འཛིན་ཡིན་གི། ཤོག་ཤོག་ཡོད་གི་ལ། ཨོ་ཡིན་དེ་གི། དེ་འདྲའི་ཡ་གང་ཟག་གི་བདག་མེད་རྟོགས་པ་ལ། དེ་འདྲའི་བདག་འཛིན་དེ་ཡིན་ཁག་ཤོག་གཞན་ཡིན་ཁག་དགོས་ལ། ཆ། གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་བདག་གཞན་ལྷག་པའི་ངོས་ནས་ཡོད་པར་འཛིན་པའི་གི་བདེན་འཛིན་ཡིན་མཁན་ཟིག་གི། གཞན་ཡིན་ཁག་ཡིན་མཁན་ཟིག་གི་གཞན་ཡིན་ཁག་དགོས། ཡིན་མཁན་ཟིག་གི་གཞན་ཡིན་ཁག་དགོས་ན་ལྷག་པ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཁག་དགོས་ཡིན་མ་ཁྱབ། ཨོ་དེ་འདྲའི་ལྷག་པ་དེ། དེ་འདྲའི་ལྷག་པ་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཡིན་ཁག་དེ་འདྲའི་ལྷག་པ་དེ་བདེན་པར་འཛིན་པའི་བདེན་འཛིན་ཡང་ཡིན། གང་ཟག་གི་བདག་འཛིན་ཡང་ཡིན་པའི་གཞན་ཡིན་དུ་ཁག་དགོས། ལྷག་པ་བདེན་པར་འཛིན་པའི་བདེན་འཛིན་གྱི་གཞན་ཡིན་ཁག་དགོས་ཡིན་མ་ཁྱབ། ཞིབ་ཆ་ཧ་ལས་ཡོད་རུང་། འོ་ན་ཡོད་རུང་ད་ནི་ཟིན་དགོས་རུང་། དེ་འདྲའི་ལྷག་པ་ད་གང་ཟག་བདག་གཞན་ངོས་ནས་གང་ཟག་ལྷག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། ལྷག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་གྱི་གཅིག་དང་། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡིན་གྱི་གཉིས་ཡོད་ཕྱིར། ཡོད་ཕྱིར་ལ། ཨོ་ཡིན་དུས་ཀྱི་མེད་པར་ཐལ། ཡ། དེ་གཉིས་ཀྱི་ཁྱད་པར་དེ་འཛིན་སྟངས་ཀྱི་སྒོ་ནས་འབྱེད་པ་ཡང་མ་ཡིན། གཏན་ལ་འབེབས་ཀྱི་རིགས་ཀྱི་སྒོ་ནས་ཡང་འབྱེད་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ་ལ། ཨོ་ཡ་ད་ལྟོ་བ། ད་གང་རྟགས་མ་གྲུབ་ལ། ལྟོ་བ། ཡིན་དུས་གང་ཟག་བདག་གཞན་ལྷག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། ཆོས་ཀྱི་བདག་འཛིན་ཡིན། ལྷག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ནོ་དང་དུ་བཞག་ད་ག་ལྷག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ལ་ཆོས་ཀྱི་བདག་འཛིན་ཡིན་པ་དུ་བཞག་རེད། ཨོ་རེད། དེ་གཉིས་འཇོག་དགོས་ན་རེད། བདེན་པར་འཛིན་པའི་བདེན་འཛིན་ཡིན་ན། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་པས་མ་ཁྱབ་པའི་ཕྱིར། གང་ཟག་ལེགས་པའི་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཡིན། ལག་པ་བདེན་པར་འཛིན་པའི། གང་ལག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། ཆི་ཟིག་གོ། གང་ལག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། ལག་པ་བདེན་པར་གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་དགོས་ཐལ། ད་ཆི་གར་དགོས། ཨོ་ད་དེ་ཆི་ག་ཡིན་མ་དགོས་དེ། གང་ཟག་གི་བདག་མེད་རྟོགས་ལ་ལག་པ་ལེགས་པའི་ངོས་ནས་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཨོ་ཡ། ཡིན་ཏེ་ལག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ནི་གི། ཡ། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ཁང་གི། གང་ཟག་གི་བདག་འཛིན་དེ་ཡོད་ཕྱིར། ཡོད་ཕྱིར་ལ། ཨོ་ད་ཁྱོད་ཀྱིས་ཀྱང་གང་མ་དེ། ཨོ་ཡ། གང་ཟག་ཡང་བདེན་མེད་མ་རྟོགས། ལག་པ་ཡང་བདེན་མེད་མ་རྟོགས་པའི་གང་ཟག་གིས་ལག་པ་ལ་དམིགས་ནས་དེ་གང་ཟག་དང་ལག་པའི་གཞི་མཐུན་དུ་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་དེ་ཆོས་ཅན། ཨོ་ཡ། གང་ཟག་དང་ལག་པ་གང་ཟག་ལག་པ་དེ་ལག་པ་དང་གང་ཟག་གི་གཞི་མཐུན་དུ་འཛིན་པའི་འཛིན་པ་དེ་ཆོས་ཅན། དེ་ཙམ་ཟིག་མ་རེད་གོ་ལ། ངའི་མཚན་ཉིད་ཀྱི་ཟུར་རེ་རེ་ནས་ཨོ་ཡ་མ་རྟོགས་པའི་གང་ཟག་འགྲོ་ལ། དཔེ་ཆ་རྗེས་ཀ་མ་ནི་ག་ལ། དཔེ་ཆ་མ་ཙམ་མར་གྱི་ལྟོ་བ། ལྟོ་བ། ཨ་ཡ་ཧོ་རེ་ལྟོ་བ། ཡ། གང་ཟག་གི་བདག་མེད་མ་རྟོགས་ནས་སོང་ས་ལ་མ་སོང་གི་རེད་བ། ཡ། ལག་པ་ཡང་བདེན་མེད་མ་རྟོགས། གང་ཟག་ཡང་བདེན་མེད་མ་རྟོགས་པའི་གང་ཟག་གིས། གང་ཟག་དེ་ཆོས་ཅན། ཨོ་ཡ། ལག་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་དེ་ཆོས་ཅན། ལྟོ་ཨ། འདི་ཟེར་གོ་ལག་པ་དང་གང་ཟག་གཉིས་ཀ་བདེན་གྲུབ་ཏུ་འཛིན་པའི་འདི་དང་གོ་མེད། མ་རྩ་གོ་མེད་གི་ལ། ངོ་མ་ཅང་གི་མེད་གི་ལ། ལག་པ་དང་གང་ཟག་གཉིས་ཀ་བདེན་གྲུབ་ཏུ་འཛིན་པའི་གང་ཟག་གི་བདག་འཛིན་དེ་ཆོས་ཅན་ཟེར། དེ་གཉིས་གཞི་མཐུན་དུ་འཛིན་པའི་སྒོ་ནས། མ་ཟེར་གོ་ཅི་ནི་མ་རེད་གོ། ཆུ་མ་གང་ཟག་གི་བདག་འཛིན་ཞོག་ཅི་ནི་མ་རེད་གོ། ལག་པ་དང་གང་ཟག་གཞི་མཐུན་དུ་འཛིན་པའི་གང་ཟག་གི་བདག་འཛིན་ཞོག་ཡིན་ལ། ཡ། གང་ཟག་གི་བདག་འཛིན་པའི་བདག་འཛིན་ཡིན་གི་མེད་ཕྱིར། ཨ་མ་འདྲ། དེ་ཞོག་དེ་ཡང་དེ་གི་ད་ལྟ་ལ་མ་ཟེར་ཉན་ཟེར། ལག་པ་དེ་གང་ཟག་ཡང་ཡིན། ཨོ་ལག་པ་ཡང་ཡིན་པར་བཟུང་ནས། ད་འདི་ལྟོ། ཨོ་ཡ། གང་ཟག་དེ། ཡ་རོ་གོ་གི། ད་ལྟ་འདི་ཨོ་གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡིན་མཁན་དེ་ག་རེ་བཞག་ན་དེ་དེ། གང་ཟག་བདེན་མེད་ཡང་མ་རྟོགས། ལག་པ་བདེན་མེད་ཡང་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི། ལག་པ་གང་ཟག་ཏུ་འཛིན་པའི་གང་ཟག་གི་བདག་འཛིན་དེ་ཆོས་ཅན། ཨོ་ཡ། ལག་པ་དང་གང་ཟག་གི་གཞི་མཐུན་འཛིན་པའི་ཨོ་ཡ། ལག་པ་གང་ཟག་ཏུ་འཛིན་པའི་གང་ཟག་གི་བདག་འཛིན་དེ་ཆོས་ཅན་འཛིན་གྱི་ད་ཆོག་གང་ཟག་གི་བདག་འཛིན་ཡིན་མོ་ངའི་བྲིས་བྱ་རེད་རོ། དེ་རྗེས་ཀྱི་གང་ཟག་གི། ཨ་ནི་མི་ཡིན་གཉིས་ཀྱི་ད་གཙོ་ཤོག་ད་དེ་གོ་འདྲ། དེ་རྗེས་ཀྱི་ལག་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་ཡིན་པ་ལ། གང་ཟག་གི་བདག་འཛིན་ཡིན། པ་ཐག་ཅི་ཟེར། མི་དགོས་ན་དེའི་རྗེས་ཀྱི། ལྟོ་བ། གང་ཟག་གི་བདག་འཛིན་མ་ཡིན་ལ། ལག་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་དེ་ཞོག་ཨོ་ཡ། ལག་པ་དང་གང་ཟག་གི་གཞི་མཐུན་དུ་འཛིན་པའི་བློ་གང་ཞིག་དེའི་རྒྱུད་ཀྱི་རེད་ལ། ཨོ་ཡ། གཙོ་བོ་ལག་པ་འཛིན་སྟངས་ཀྱི་ཡུལ་དུ་བྱས་པའི་འཛིན་པ་དེ་ཆོས་ཅན། ཨོ་ལག་པ་དེ་ཆོས་ཅན། ལགས་སོ་ལགས་སོ་ལགས་སོ། ལགས་སོ། ཁོ་མོ་རང་པ་ཆོས་ཅན། ད་ག་ལེ་ཞིག་ཨེ་ཤི་དེ་རེད་ན་ལ་ཨེ་རེད་ལ། ཡ་ད་གང་ཟག་གི་བདེན་མེད་རྟོགས་པ་ལ་ཟེར། ཡ་གང་ཟག་གི་བདག་གི་གདགས་གཞི་གདགས་གཞི་ཁུངས་སྐྱེལ་དེ། ད་ཁྱོད་ང་གཏོང་ག་ཅིག་ད་རེད་ལ། ང་ཁར་ཟེར་གྱི་མེད་ལ། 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 ང་ཁར་ཟེར་གྱི་མེད། ཁར་ཟེར་གྱི་མེད་ལ། ཁྱོད་ང་གཏོང་ག་ཅིག་ད་རེད། ཁར་མ་ཟེར་འདི་ང་ནག་ན་རྫོས་ཀྱི་སམ་གི་ན། ཁྱོད་ཅག་ལོ་ནས་ངོ་ངོ་འདྲ་ཟིག་གཏོང་རྒྱུ་ལ་ང་ད་ནི། ད་ཁྱོད་ཅིག་འཇར་གྱི་མ་ཡི་ཁྱོད་ང་གཏོང་ག་ཅིག་ང་ཁྱོད་ང་གཏོང་ག་ཅིག་ད་ཁྱོད་ང་ད་དེ་མ་འདུག་ད་ངས་དེ་རྩ་བ་བསྟན་འདུག་རྩ་བ་རྩ་བ་རང་གི་བསྟན་འདུག་ད་ཅང་ཟིག་དགོས། ད་དཀར་སེང་གི་སྒོར། ད་དེ་ཡ་དེ་དེ་ཡིན་ན་ཡ་འདི་སང་དེ་ལས་ཡིན་པ་དེ་ཨ་ལ། ད་འོ་སིག་དེ་འདི་ལ་སོ་ད་ལ་སོ་ལ་སོ་ལྟོས་ཡ། ཕུང་པོ་རགས་པ་དང་། གང་ཟག་དང་གང་ཟག་གཉིས་པོ་དེ་བདེན་པར་འཛིན་པའི་བདེན་འཛིན་དེ། ཡ་གང་ཟག་གི་བདག་འཛིན་རེད་ཟེར་ཤེས་ཤོག་པ། ཞིབ་ཞིབ། དེ་ནི་ལ་མ་རེད། མ་རེད་ཨ། ཞིབ་ཆ་ཧ་ལས་པ་ཡིན། ལག་པ་དང་། གང་ཟག་གཉིས་པོ་བདེན་པར་འཛིན་པའི་བདེན་འཛིན་དེ། ཡ། གཞི་མཐུན་གཉིས་པོ་གཞི་མཐུན་འཛིན་པའི་འཛིན་པ་དེ། གང་ཟག་གི་བདག་འཛིན་མ་ཡིན་པའི་ཕྱིར། ཅི་རིགས། ཨོ་དེ་ཡིན་མིན་ཆ་གཉིས་ཡོད་ཟེར་རྒྱུ། ཡིན་པའི་ཕྱིར། ཡིན་པའི་ཕྱིར། རེད་ཨ། ད་ག་རེ་རེད་དང་དུ་ཕུང་པོ་རགས་པ་དེ། ཡ་སྤྱི་དོན་དུ་འཛིན་པའི་འཛིན་པ་དེ། གང་ཟག་གི་བདག་འཛིན་མ་ཡིན་པའི་ཕྱིར། ངས་རྩ་བ་རང་བསྟན་གཏོང་བ། རྩ་བ་ཆེག་རྩ་དང་རང་བསྟན་འདུག་དེ་ཅི་རིགས་ཡོད་རེད་ལ། ཨོ་ཕུང་པོ་རགས་པ་དེ་སྤྱི་དོན་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ་གང་ཟག་གི་བདག་འཛིན་མ་ཡིན་པར་ཐལ། ཅི་རིགས། ཨོ་ཡིན་མིན་གྱི་ཆ་གཉིས་ཡོད་ཐལ། ཡོད་ཡོད། དེ་ཡ། ལག་པ་ལ་ཡོད་དེ་ཕུང་པོ་ལ་སོ་ལ་སོ། བདག་གི་ཕུང་པོ་རགས་པ་དེ་ལ་སོ་ལ་སོ། བདག་གི་ཕུང་པོ་རགས་པ་དེ། ཡ། སྤྱི་དོན་དུ་ཁེགས་འདུག་གང་ཟག་སྤྱི་དོན་དུ་ཁེགས་འགྲོ་བ། ཡིན་པར་ཐལ། གང་གོ་ལ། བདག་གི་ཕུང་པོ་རགས་པ་དེ་སྤྱི་དོན་དུ་ཁེགས་འགྲོ་དུས། གང་ཟག་སྤྱི་དོན་དུ་ཁེགས་འགྲོ་བ། དེ་ཙམ་ཟིག་གི་ཁེགས་ནི་མ་རེད་ཡ། དགོས་མ་རེད་ཨ། དགོས་མ་རེད། ད་གང་ཟག་བདེན་མེད་དུ་རྟོགས་པ་ལ། ཕུང་པོ་རགས་པ་དེ་སྤྱི་དོན་དུ་ཁེགས་དགོས་བ། མ་ཡིན་པར་ཐལ། ཕུང་པོ་རགས་པ་སྤྱི་དོན་དུ་ཁེགས་དགོས་པ་མ་ཡིན་པ་དེར་ཅིའི་ཕྱིར་ལ། དགོས། འོན་ཀྱང་ཕུང་པོ་རགས་པ་སྤྱི་དོན་དུ་ཁེགས་པ་ཙམ་གྱིས་གང་ཟག་སྤྱི་དོན་ཁེགས་མི་དགོས། དེ་རྟགས་སུ་སོང་ནས་གང་ཟག་སྤྱི་དོན་ཁེགས་པ་ཡོད། གང་ཟག་སྤྱི་དོན་དུ་ཁེགས་པ་ལ། ཡ་གང་ཟག་གི་བདག་ཏུ་བདག་ཏུ་འཇོག་ཕུང་པོ་རགས་པ་དེ་གཅིག་བདེན་དུ་ཁེགས་དགོས། ཡིན་པ་ཚར། གཅིག་བདེན་ཁེགས་དགོས་ལེ་ལ། གཅིག་བདེན་དུ་ཁེགས་གི་རེད་ཨ། ཨོ་ཕུང་པོ་རགས་པ་བདེན་མེད་རྟོགས་དགོས་ནི་མ་རེད། ཨ་ལགས་སོ། བདེན་མེད་རྟོགས་དགོས་མ་རེད། དེ་གཅིག་བདེན་དུ་ཁེགས་གི་རེད། གང་ཟག་གཅིག་བདེན་དུ་མ་གྲུབ་པ་རྟོགས་པ་ལ། གང་ཟག་གི་བདག་ཏུ་བདག་ཏུ་འཇོག་ཕུང་པོ་རགས་པ་དེ་གཅིག་བདེན་དུ་མ་གྲུབ་པ་རྟོགས་དགོས། ཡིན་པ་ཚར། གཅིག་བདེན་དུ་མ་གྲུབ་པར་རྟོགས་དགོས་གི་ལ། ཨ་ཡ། ད་ཡིན་ན་ཡང་དེ་གཅིག་བདེན་གྱི་ངོ་བོ་དེ་གཅིག་པ་ཁེགས་པ་ལ། ཡ་གང་ཟག་གཅིག་བདེན་གྱི་ངོ་བོ་གཅིག་ཁེགས་པ་ལ། གང་ཟག་གི་བདག་ཏུ་བདག་ཏུ་འཇོག་ཕུང་པོ་རགས་པ་དེ་གཅིག་བདེན་དུ་ཁེགས། ཡིན་པ་ཚར། ལོར་དགོས་ལ། བདེན་གྲུབ་ལ། ཡིན་པ་ཚར། བདེན་གྲུབ་ལ་དགོས་པ་དེ་ཀུན་ཅི་འདུག་གང་ཟག་བདེན་གྲུབ་ཏུ་ཁེགས་པ་ལ། གང་ཟག་ཡ་བདག་ཏུ་བདག་ཏུ་འཇོག་ཕུང་པོ་རགས་པ་དེ་བདེན་གྲུབ་ཏུ་ཁེགས། ཡིན་པ་ཚར། བདག་ཏུ་བདག་པའི་རྒྱུ་ཕུང་པོ་བདེན་གྲུབ་ཁེགས་མི་དགོས། གཅིག་བདེན་ཁེགས་དགོས། གཅིག་པ་གཅིག་རྐྱང་ག་ལ་ཡིན། གཅིག་བདེན་ཁེགས་ན་བདེན་གྲུབ་ཁེགས་དགོས་ནི་མ་རེད། གཅིག་བདེན་ཆོས་ཅན། གང་ཟག་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་པ་ལ། ཡ་ག་རེ་རེད་དང་དེ་གང་ཟག་ ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་དགོས་ཏེ། ཕུང་པོ་མཆོག་ཏུ་གྲུབ་པ་ཅིག་ཁེགས། དགོས་ཏེ། གང་ཟག་གི་བདག་ཏུ་བདག་པའི་རྒྱུ་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་མ་ཁེགས་ན། མ་ཁེགས་ན་མེད་དེ། ཨོ་མ་ཁེགས་ན་ཟེར་གོ་ད་ལ། གང་ཟག་དང་། འདི་ཙམ་བཀོད་མ་ཡོང་ལ། ཨོ་ཙི་འགྲོ་ཤ་གོ་གི་མེད་ཧོ་ལ། ཨོ་ཡ། གཅིག་བདེན་ཆོས་ཅན། ཨོ་རེད་ལ། ཨོ་ཡ་ལ། གཅིག་བདེན་ཆོས་ཅན། ཡ་གང་ཟག་ གཅིག་བདེན་ཆོས་ཅན། གང་ཟག་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་པ་ལ། གང་ཟག་གི་གདགས་གཞི་གྲུབ་པའི་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་དགོས་ཏེ། མཆོག་ཏུ་གྲུབ་པ་ཁེགས་དགོས་ཏེ། དགོས་ཏེ། གང་ཟག་གི་བདག་ཏུ་བདག་པའི་གཞིར་གྱུར་པའི་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་མ་ཁེགས་ན། གང་ཟག་དང་ཆོས་གཉིས་མཚན་ཉིད་མི་མཐུན་པར་གཏན་ལ་འབེབས་མི་ནུས་པའི་ཁྱབ་ཕྱིར། མཚན་ཉིད་མི་མཐུན་པར་གཏན་ལ་འབེབས་མི་ནུས་པའི་ཁྱབ་ཕྱིར་ཟེར་རྒྱུ། ཡིན་པ་ཚར། ལོས་ཡིན། ཁྱོད་གཅིག་བདེན་དུ་མ་ཁེགས་ན། ཡ་ཁྱོད་ ཁྱོད་གཅིག་བདེན་དུ་མ་དགོས་ལ། ཁྱོད་རང་གི་ཁྱོད་ཅན་དང་ཁྱོད་དེ། གཅིག་བདེན་ཆོས་ཅན་དུ་འཇོག་འགྲོ་གོ། བདེན་གྲུབ་ཆོས་ཅན། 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 ཁྱོད་དང་ཟེར་གང་ཟག་དང་ཁྱོད་ བདེན་གྲུབ་ཆོས་ཅན་དེ་ནི་མ་རེད། དམ་ཆོས་གཅིག་བདེན་ཆོས་ཅན་དེ་འགྲོ་གོ། ཁྱོད་དང་གཅིག་བདེན་ཆོས་ཅན་དེ་རེད་ད་དོ། ཨོ་ཡ། གང་ཟག་ཡ་ག་རེ་རེད་དང་དུས། ད་བདེན་གྲུབ་ཆོས་ཅན། བདེན་གྲུབ་ཆོས་ཅན། ཨོ་ཡ། གང་ཟག་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་པ་ལ། ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས། གང་ཟག་གི་བདག་ཏུ་བདག་པའི་རྒྱུ་ཕུང་པོ་རགས་པ་ཟེར་ལེ། ཕུང་པོ་རེད་ལ། ཟེར་ཁྱོད་ལ་མ་རེད་ཆེ་གི་ལ། རེད་རེད་རེད་རེད། ཨོ་ཕུང་པོ་རགས་པ། ཡ་མཆོག་ཏུ་གྲུབ་པ་ཁེགས་དགོས་པ་ཡིན་པར་ཐལ། ཡ་ག་རེ་རེད་དང་དུས་གང་ཟག་དང་མ་རེད། གང་ཟག་དང་ནི་ཕུང་པོ་རྣམ་པ་གཉིས་པོ་དེ། མཚན་ཉིད་མི་མཐུན་པ་རྟོགས་དགོས་པ། ཁྱབ་ཕྱིར། མ་ཁྱབ། ཚེ། འོངས་པ། དེ་ནི་ཁྱེད་ཀྱི་རྟགས་དེ། མཚན་ཉིད་མི་མཐུན་པར་རྟོགས་དགོས་པ་ཡིན་པའི་ཕྱིར་དེ་ནི་མ་རེད་གོ། ཨོ་ཡ། ཁྱོད་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་མ་ཁེགས་ན། གང་ཟག་དང་ཆོས་གཉིས་མཚན་ཉིད་མི་མཐུན་པར་གཏན་ལ་འབེབས་མི་ནུས་པའི་ཁྱབ་པའི་ཕྱིར་དེ་འདྲ་གོ། ཨོ་གང་ཡ། མ་མཚན་ཉིད་མི་མཐུན་པར་གཏན་ལ་འབེབས་དགོས་པའི་ཕྱིར་དེ་ནི་མ་རེད་གོ། ད་ད་རེད། དེ་འདྲའི་རང་མོ་སོང་ག་ཡི་ཚ། ད་ཕུང་པོ་མཆོག་ཏུ་འཛིན་པའི་འཛིན་པ་དེ་ཉོ། དེ་ནས་འགའ་དེ་ཕུང་པོ་མཆོག་ཏུ་འཛིན་པའི་འཛིན་པ་དེ། གང་ཟག་གི་བདག་ཏུ་བདག་པའི་རྒྱུ་ཕུང་པོ་མཆོག་ཏུ་འཛིན་པའི་འཛིན་པ་དེ། ཡ་ག་རེ་དང་གང་ཟག་གི་བདག་འཛིན་ཡིན་མིན་དེ། མ་ཡིན་ཕྱིར། ཆི་ག་ཡིན། དེ་ཡིན་ན་ངི་ཆོ་ལག་པ་གི་སྟེང་དེ་ནི་དམ་བཅའ་ནི་མ་རེད་གོ། མ་ཡིན་ན་ཉོ་ཉོ་ཉོ། གཅིག་ཏུ་ཆོས་ཅན། ཡ་ག་རེ་དང་དུས། ཕུང་པོ་མཆོག་ཏུ་གྲུབ་པ་དེ་མ་ཁེགས་ན། ཡ་ག་རེ་དང་དུས་གང་ཟག་གི་བདག་ཏུ་བདག་པའི་རྒྱུ་དེ། ཡ་ཁྱོད་དང་། མཚན་ཉིད་མི་མཐུན་པ་རྟོགས་རྒྱུ། མེད་དེ། མེད་དེ། དེ་འདྲའི་གང་ཟག་དེ་རེད་ཁྱོད་མ། མེད་དེ་མེད་དེ། ཨོ་ཡ། ཕུང་པོ་མཆོག་གི་ངོ་བོར་མ་གྲུབ་པར་མ་རྟོགས་པ་དེ་སྲིད་དུ། གང་ཟག་དེ་གང་ཟག་གི་བདག་འཛིན་གྱིས་ཇི་ལྟར་བཟུང་བ་ལྟ་བུའི་ཡུལ་དུ་མི་གྲུབ་པར་གཏན་ལ་འབེབས་མི་ནུས་ཕྱིར། མི་ནུས་ཏེ་མི་ནུས་ཕྱིར་རེད་ད། ཡ། སྒྲུབ་བྱ་རང་བཀོད་ནི་གི། ཨོ་སྒྲུབ་བྱ་རང་མ་རེད་གོ་ལོ། བླ་མ་མོ་གི་དེའི་ཞེན་ཡུལ་ཁེགས་མ་ཁེགས་ཟེར་གོ་རེད་རེད། གང་ཟག་གི་བདག་མེད་རྟོགས་པ་ལ། ད་གང་ཟག་ཁོང་ཡིན་ལ། ཨོ་ལགས་སོ། གང་ཟག་གི་བདག་མེད་རྟོགས་པ་ལ་ངེས་པར་དུ་རྟོགས་དགོས་རེད། ཨོ་ལགས་སོ། དེ་འདྲ་དེ་ལ་ཆི་རེད་ཟེར་འོང་དུས་ད་སོ་ན། ཕུང་པོ་རགས་པ་གཅིག་བདེན་དུ་འཛིན་པའི་འཛིན་པ་དེ་འཇོག་རེད་གསུངས་ཤག་ར། ད་མ་ཡིན་པར་ཐལ། ཕུང་པོ་རགས་པ་གཅིག་བདེན་དུ་འཛིན་ཚུལ་དེ། ཕུང་པོ་རགས་པ་དེ་གཅིག་དང་བདེན་གྲུབ་ཀྱིས་བཞག་ཏུ་འཛིན་ཚུལ་ཡང་མ་ཡིན། ཕུང་པོ་རགས་པ་གཅིག་བདེན་དུ་འཛིན་ཚུལ་དེ། ཕུང་པོ་རགས་པ་དེ་བདེན་གྲུབ་དང་གང་ཟག་གི་གཞི་མཐུན་དུ་འཛིན་ཚུལ་ཡང་མ་ཡིན། དེ་ལས་གཞན་ཡང་མ་ཡིན་ཕྱིར། རྟགས་མ་གྲུབ་ལ། ཡ་ཡིན་ན་ཕུང་པོ་གཅིག་བདེན་ཆོས་ཅན། གདགས་གཞི་ཕུང་པོ་རགས་པ་དེ་གཅིག་བདེན། གཅིག་ཏུ་བདེན་པར་གྲུབ་པ་ཆོས་ཅན་ར། ཡིན་ཏེ་དེ་གཅིག་བདེན་ཆོས་ཅན། གཅིག་བདེན་ཆོས་ཅན། རགས་པ་གཅིག་གི་ཚུལ་དུ་བདེན་པ། གཅིག་བདེན་ཆོས་ཅན། ཕུང་པོ་རགས་པ་མཆོག་ཏུ་འཛིན་པའི་འཛིན་ཚུལ་དེ། ཡ། ཕུང་པོ་རགས་པ་དེ་གཅིག་དང་། འོ་ལགས་སོ། བདེན་གྲུབ་ཀྱི་གཞི་མཐུན་དུ་འཛིན་ཚུལ་ཡིན་པར་ཐལ། དེ་ཙམ་མ་ཡིན་ལ། མ་ཡིན་ན་གཅིག་བདེན་ཆོས་ཅན། ཕུང་པོ་རགས་པ་མཆོག་ཏུ་འཛིན་པའི་འཛིན་ཚུལ་དེ། བརྟག་པ་མཐའ་བཟུང་གི་ཚུལ་གྱིས་ངོས་འཛིན་ཚུལ་གཅིག་ཡོད་དེ། ལགས་སོ་ལ། དེ་བརྟག་པ་མཐའ་བཟུང་ཡིན་མི་དགོས་གི་ལ། དེ་གཅིག་བདེན་འཛིན་མིན་གཅིག་བདེན་འཛིན་མིན་འཛིན་པ་ཡོད་ཟེར་ཕྱིར་མ་འཛིན་ཚུལ། འཛིན་ཚུལ་ཡོད། ད་ཞོག་ཡོད་ལ། དེ་གཅིག་བདེན་འཛིན་ཨ་རེད་ལ། རེད། འོ་ཡ་ལ། བདེན་མེད་ལ་གཏན་ནས་བློ་ཁ་མ་ཕྱོགས་པའི་གང་ཟག་གིས་ཕུང་པོ་དེ་གཅིག་གི་ཚུལ་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཡིན། ཨོ་ཡ། དེ་ནི་འཛིན་སྟངས་ཀྱི་ཡུལ། ཨོ་ལགས་སོ། ཡིན་ན། དེ་ནས་འཛིན་སྟངས་ཀྱི་དངོས་སུ་འཛིན་སྟངས་ཀྱི་ཡུལ་དུ་བྱེད་ཚུལ་དེ་ཡ་ལ། ད་འཛིན་སྟངས་ཡིན་ད། གཅིག་བདེན་ཆོས་ཅན་ཟེར་ར། གཅིག་བདེན་ཆོས་ཅན། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེ། ཡ། གང་ཟག་གི་བདག་འཛིན་དང་། ཆོས་ཀྱི་བདག་འཛིན་གང་རུང་ཡིན་དང་མ་ཡིན། ཡིན་ལགས། གང་རེད། ཨོ་ཁྱོད་རང་ལྡོག་ཙམ་ནི་ཆོས་ཀྱི་བདག་འཛིན་ཡིན། ཆོས་ཀྱི་བདག་འཛིན་རེད་ཨ། རེད་ལགས། ཨོ་ཡ། ཡིན་ན་གཅིག་ལྡན་ཆོས་ཅན། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེའི་ཞེན་ཡུལ་ཁེགས་ན། ཆོས་ཀྱི་བདག་ཁེགས་པས་ཁྱབ་ཐལ། ཅེས་ཟེར་ལགས། བ་དེ་ཁྱོད་ཆོས་ཀྱི་བདག་འཛིན་ཡིན་ཕྱིར། མ་ཁྱབ་ལགས། ཁྱོད་ཆོས་ཀྱི་བདག་འཛིན་ཡིན་ན། ཡིན་ན་ཁྱོད་ཀྱི་ཞེན་ཡུལ་ཁེགས་ན། ད་ཡིན་ཡིན། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁེགས་པས་མ་ཁྱབ། མ་ཁྱབ་ན་ཁྱོད་བདག་འཛིན་ཡིན་ན། ཁྱོད་ཀྱི་ཞེན་ཡུལ་ཁེགས་ན། བདག་འཛིན་གྱི་ཞེན་ཡུལ་ཁེགས་པས་མ་ཁྱབ་ཐལ། འདོད་ལགས། ཤོག། ཨ་ལ། ཤོག། ཨོ་ཡ། སྒྲ་རྟག་པར་འཛིན་པའི་སྒྲ་རྟག་འཛིན་རྟོག་པའི་ཞེན་ཡུལ་ཁེགས་ལ། ཨོ་ལེ། ཨོ་ཡ། ད་ཡིན། རྟག་པར་འཛིན་པའི་འཛིན་པ་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན། རྟག་འཛིན་ཟེར་ཡོང་དུས་འདུས་བྱས་ཀྱི་ཆོས་ཟིག་རྟག་པར་འཛིན་པའི་རྟག་འཛིན་མ་གཏོགས་རྟག་པ་རྟག་པར་འཛིན་པའི་རྟག་འཛིན་ལ་རྟག་འཛིན་ཟེར་མ་རེད། སྒྲ་རྟག་འཛིན་རྟོག་པ་ཆོས་ཅན། སྒྲ་རྟག་འཛིན་རྟོག་པ། ད་སྒྲ་རྟག་འཛིན་རྟོག་པ་ཆོས་ཅན། རེད་ད། ཨོ་ལགས་སོ། རྟག་འཛིན་ཡིན་པར་ཐལ། ཁྱོད་ཀྱི་ཞེན་ཡུལ་ཁེགས་ན། རྟག་འཛིན་ལོག་ཤེས་ཀྱིས་རྟོགས་པས་མ་ཁྱབ་པར་ཐལ། འདོད། མ་ཁྱབ་རེད་བ། མ་ཁྱབ་ལ། མ་ཁྱབ་རེད་བ། ད་ཡིན་ན་ཁུ་སིམ་ལོབས་ཤོག་རེད་ལ། ཡ་ལ། ཡ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་རྟོགས་ན། མི་རྟག་པ་རྟོགས་པས་མ་ཁྱབ་པར་ཐལ། ཁྱོད་ཀྱི་ཞེན་ཡུལ་ཁེགས་ན་རེད། གང་དགོས་ལ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་ཚད་མས་ལེགས་པར་ཁེགས་ན། མི་རྟག་པ་རྟོགས་པས་མ་ཁྱབ་པར་ཐལ། ཁྱབ་པ་མེད་ལ། ཁྱབ་པར་ཐལ། སྒྲ་མི་རྟག་པ་རྟོགས་པའི་ཕྱིར། རྟགས་མ་གྲུབ་ལ། སྒྲ་རྟག་པར་འཛིན་པའི་རྟག་འཛིན་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་ཁེགས་ན་སྒྲ་ཡི་སྟེང་དུ་ཁེགས་མི་དགོས་པར་ཐལ། ཅེས་ཟེར་ལ། གང་དགོས་ན་སྒྲ་ཡི་སྟེང་དུ། དགོས་ཡ་ལ། རྟག་པ། སྒྲ་ཡི་སྟེང་དུ་རྟག་པ་ཁེགས་ན་སྒྲ་ཡི་སྟེང་དུ་མི་རྟག་སྒྲ་ཡི་སྟེང་མི་རྟག་རྟོགས་པའི་ཕྱིར། རྟགས་མ་གྲུབ་ལ། ཁྱབ་པ་ཡིན་པར་ཐལ། གོ་སོང་ཨ། ཡ་ལ། ཨོ་ཡ། སྒྲ་ཡི་སྟེང་དུ་ཡིན་ད་ཡིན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 ། ཡིན་ན་ལགས་སོ་ལགས་སོ། རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་ལ་རྒྱུ་མཚན་གཅིག་སྒྲུབ་ཤིག། གང་དགོས་ལ། རྟག་པ་མ་ཡིན་པ་དེ། ཨང་ལ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག། རྟག་པ་མ་ཡིན་པ་དེ། ཨོ་ཡ། ད་དུ་དུ་ཧར་བུ་ད་དུ་སྐྱུར་ཤོག་ཨ། ད་དུ་སྐྱུར་ཤོག་ད་མི་ད་ཅི། ད་འུ་ཚོ་དེ་ཧར་སོང་དེ། དགག་བྱ་གི་གང་ཟག་གི་བདག་མེད་དང་ནི་ད་ད་ད་ལ། ད་ཕོ་ཡ་དེ་ད་གཅིག་ལྡན་ཆོས་ཅན། ཡ། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེ། ཡ། བདེན་འཛིན་ནམ་ཆོས་ཀྱི་བདག་འཛིན་ཡིན་ན། ཡ། གདགས་གཞི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་གཅིག་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། འདོད་ལ། ཡིན་ན་གདགས་གཞི་ཕུང་པོ་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། འདོད་ལ། འདོད་ན་ཁྱོད་ཀྱི་ཞེན་ཡུལ་ཁེགས་ན། གདགས་གཞི་ཕུང་པོ་རགས་པའི་སྟེང་དུ་བདེན་གྲུབ་ཁེགས་པར་ཐལ། ཅེས་ཟེར། དགོས་པར་ཐལ། ཁྱོད་ཀྱི་སྟེང་དུ་གཅིག་ནི་ཁེགས་སུ་མེད། ད་ཁྱོད་དང་གཅིག་གི་གཞི་མཐུན་ཁེགས་པ་ལ། བདེན་པར་ཁེགས་ཚུལ་མ་གཏོགས། དེ་ལས་གཞན་གང་གི་སྒོ་ནས་ཡང་ཁེགས་ཚུལ་འཇོག་རྒྱུ་མེད་ཕྱིར། རྟགས་མ་གྲུབ། ད་དེ་ཁུ་ཤོ། གཅིག་གི་ཚུལ་དུ་བདེན་པར་གྲུབ་པ་ཁེགས་ཚུལ་དང་བདེན་གྲུབ་ཁེགས་ཚུལ་གཉིས་ཀ་ལ་ཁྱད་ཆེ་ཆུང་ཡོད་ཕྱིར་ལ། ཨ་ལ། གཅིག་གི་ཚུལ་དུ་བོ་གང་། གཅིག་ཡང་ཡིན་བདེན་གྲུབ་ཡང་ཡིན་པའི་གཞི་མཐུན་པ་དེ་རེད་རྒན་མོ། ད་ཡིན་པོ་ད་ཡིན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 ། ད་རྟགས་གསལ་ཡིན། གཅིག་ཡང་ཡིན་ལ་བདེན་གྲུབ་ཡང་ཡིན་པའི་གཞི་མཐུན་པར་འཛིན་པའི་འཛིན་པ་དེ་ཁེགས་ན་ཡང་ད་རུང་དུ་མ་གི་ངོ་བོར་གྱུར་པའི་བདེན་གྲུབ་སོགས་ཡིན་ན་བསམ་པའི་འཛིན་པ་ཡོད་ཆོག་རེད་ཟེར་ལ། དེ་ཟེར་མེད་དེ་ཟེར་མེད། ཡ་ལགས་སོ། ཡ། གདགས་གཞི་ཕུང་པོ་རགས་པའི་སྟེང་དུ་གཅིག་ལྡན་ཁེགས་ཚུལ་དེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། ཅི་ཕྱིར། ཚེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། དེ་ཟིག་མ་རེད་ལ། དེ་མ་ཡིན་ན་དེ་ལས་གཞན་པའི་ཁེགས་ཚུལ་དེ་ཤོད། ཡོད་འདི་ལ། ད་ཁེགས་ཚུལ། དེ་གི་ང་འདི་ཟིག་འགྲོ་གོ་ལ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། ཕུང་པོ་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པའི་ཕྱིར་དེ་འགྲོ་གོ་ལ། མ་རེད། བ་དེ་ད་འདི་ན་ཆོག་ད་འདི་རྟགས་མ་གྲུབ་དེ་འདྲ། དུ་དེ་རེད་དུ་ཉོ་ཨ། ཨོ་ཡ་ལ། ཡིན་ཏེ་ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ན། དུ་མ་དང་བདེན་གྲུབ་ཀྱི་གཞི་མཐུན་མ་ཁེགས་པའི་རྒོལ་བ་ཡོད་ཕྱིར་དེ་འདྲ། ད་རུང་གསར་ཁ་འགྲོ་ཐོན་མ་བྱུང་ཨ། ཡ་ལ། ཕུང་པོ་རགས་པ་གཅིག་ལྡན་དུ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་འོང་སྟེ། རང་གི་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡོད་དགོས། ཆོས་ཤིག་ལ་དམིགས་ནས། དེ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཡིན། དགོས་ཕྱིར། དགོས་ཕྱིར། དགོས་ན་དེའི་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་ལ་ཕུང་པོ་རགས་པ་མ་གཏོགས་གཞན་གང་ཡང་བཞག་རྒྱུ་མི་རྙེད་པའི་ཕྱིར། མི་རྙེད་པའི་ཕྱིར་ལ། མ་རྙེད་ན་དེ་ཕུང་པོ་རགས་པ་དགོས་ཡིན་དགོས། ཡིན་ལ། ད་ཡིན་ན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་པར་ཐལ། ཡིན་ལ་ངེས་ཏུ་ཡིན། ད་ཡིན་ནི། ད་ཡིན་དུས་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཁེགས་སྟངས་དེ། གཞི་ཕུང་པོ་བདེན་པར་གྲུབ་པ་ཁེགས་ཚུལ་ཡང་མ་ཡིན། ཁྱེད་ཀྱིས་རག་ཐལ་རྒན་ལ། འོ་ད་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་དེའི་ཞེན་ཡུལ་ཁེགས་ན་ཕུང་པོ་རགས་པ་བདེན་འཛིན་འཛིན་པའི་ཞེན་ཡུལ་ཁེགས་པས་མ་ཁྱབ་ཟེར་ཡང་། གཙོ་བོ་རྒན་པ་ཁོང་ཡོད་རེད་དེ་ཁོང་ཚོ། རྒན་པ། རྒན་གཞོན་གྱི་བརྩི་བཀུར་ཟེར་དུས་པ་ལི་པ་གི་འདུག་རེད། རེད་ལ། ཁོང་ཡོད་རེད། ཡ། རེད་རེད་ལ། རེད་ལ། རྒན་པ་ཧོང་ཀྲིག། རྒན་པ་ཁོང་འགྲིག་ས་མེད་རེད། རེད་ལ་རེད། རྒན་གྱི་མགོ་དཀར་མོ་འཇམ་པོ་དང་མགོ་སྤུ་མེད་ནི་འཇམ་པོ་ཡོད། བརྩེ་བ་ཡོད། བརྩེ་བ་ཡོད། ད་བརྩེ་བ་ཡ། ད་ཡིན་དེ་ཟེར་བ་རེད། ད་ཁྱོད་ཀྱིས་དམིགས་ཡུལ་དང་འཛིན་སྟངས་ཀྱི་ཡུལ་གཉིས་སུ་ཤེས་པས་ར། དམིགས་ཡུལ་དེ་ལ་ཕུང་པོ་རགས་པ་བཞག་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དེ། ཁེགས་སྟངས་དེ། སྤྱིར་ཁེགས་སུ་ཡང་མ་ཡིན། གཞི་དང་འབྲས་བུའི་སྒོ་ནས་ཁེགས་སུ་ཡང་མ་ཡིན། དེ་ལས་གཞན་པའི་ཁེགས་སུ་ཡང་མ་ཡིན་པའི་ཕྱིར། མ་ཡིན་པ་རྟགས་མ་ ད་རགས་པ་ད་ཕྲ་ དེ་ལས་གཞན་པ་ཟིག་ཡོད་ལ། ད་ཡིན་ན་དེ་ ལས་དེ་ལས་གཞན་པ་ཟིག་ཡོད་ལ། ད་དེ་ལས་གཞན་པ་དེ་གང་རེད། ཨོ་ཡ། དེ་ལས་གཞན་པ་དེ་ཆེ་གི་སོང་ན་དེ་གི་ཕུང་པོ་རགས་པ་ལ་དམིགས་ནས། ཨོ་དེ། དེ་བདེན་པར་གྲུབ་པར་འཛིན་པའི་ཞེན་ཡུལ་ཁེགས་ཚུལ་དང་། དེ་གཅིག་བདེན་དུ་འཛིན་པའི་ཞེན་ཡུལ་ཁེགས་ཚུལ་གཉིས་ཀ་ངོས་མི་འདྲ་ཟེར། ཨོ་དེ་རེད། ཨོ་ད་ཁྱེད་ཀྱིས་ང་གང་ཟེར་ཡོད་རེད། དེ་གཅིག་བདེན་དུ་གྲུབ་པར་འཛིན་པའི་ཞེན་ཡུལ་ཁེགས་ཚུལ་ཞོག་ཟེར་ཡོང་ན་ནི། ད་གཅིག་བདེན་རེད་དེ། ཨོ་དེ་རེད། དེ། ད་ཡིན་ན་ད། བདེན་པར་གྲུབ་པའི། ད་ཉོན་ན་ད་ཉོན་ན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 ་ད་ངས་ཐུག་ཟེར་བ་རེད། ཡ། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ་མི་འདྲ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ། རོགས་ཤིག་ཟེར་བ་རོ། ད་ཡ་དེའི་སྟེང་དུ་གཅིག་དེའི་སྟེང་དུ་ད་ཡིན་ན་དེའི་སྟེང་དུ་གཅིག་བདེན་གྱི་བདེན་ཆོས་མཚོན་ཁེགས་ཚུལ་དེ། གཅིག་བདེན་གྱི་བདེན་པར་གྲུབ་པ་ཁེགས་ཚུལ་དེ། ཡ། ཕུང་པོ་དང་གཅིག་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་མ་རེད་བ། མ་རེད་ལ། གཅིག་བདེན་པར་གྲུབ་པ་ཁེགས་ཚུལ་མ་རེད་བ། མ་རེད་ལ། དེ་ལས་གཞན་ཟིག་རེད་ཨ། རེད་ལ། ད་དེ་ལས་གཞན་དེ་ཤོག་དེ་ལས་གཞན་པ་འཇོག་ཨ་ལ། ཨོ་རེད། ད་དེ་རེད་ང་། ཨོ་ཡ། ཨོ་དེ་འདྲའི་ཕུང་པོ་རགས་པ་དེ་གཅིག་ཀྱང་ཡིན་ལ། བདེན་གྲུབ་ཡང་ཡིན་པའི་གཞི་མཐུན་པ་ཁེགས་པའི་སྒོ་ནས་དེ་ལ་བདེན་འཛིན་ལྡོག་ཚུལ་དེ་རེད། ད་དེ་རེད། ཁེགས་པའི་སྒོ་ནས་ཡིན་དེ་དང་དུ་གཞི་ཕུང་པོ་དེ་སྟེང་དུ། ད་ཡིན་ད་ཧ་ལས་པ་གོ་རྒྱུ་འདུག་ད་གཞི་དེའི་སྟེང་དུ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གཞི་དེའི་སྟེང་དུ་གཅིག་ཡིན་པ་ཁེགས་རྒྱུ་མེད་པ་གང་ཞིག་ད་བདེན་པར་ཁེགས་ཚུལ་ལས་གཞན་མེད་ཕྱིར། ཁེགས་གཞན་མེད་དང་། ཨ་ཡ་ད་ཤོག་ཨ་ལ། གཞི་དེའི་སྟེང་དུ་ཟེར་བ་གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། བདེན་གྲུབ་ཀྱི་གཅིག་ཡིན་པ། ཨ་ཡ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ་མ་ད་ཡིན་ད་ཡ་དེ་རེད་ད་དེ། ཆི་རེད་ཟེར་དུས་གནའ་སྔ་མོ་ཨུ་འདྲ་ཟེར་བ་ད། སྤུ་གང་ནས་ལྷག་ད་ཟེར་རེད། སྤུ་གང་གི་ལྷག་སོང་ཟེར་རེད། གཅིན་བཏང་ས་དེ་ནས་ལྷག་སོང་ཟེར། ཁྱོད་གཅིན་གང་བཏང་ཡིན་ཟེར། སྤུ་ལྷག་ས་དེ་ནས་བཏང་ཡིན། ད་དེ་ཚིག་གོ། ངས་མཐུན་འགྱུར་བཟོ་གི་རེད། ཨ་ལ། ངས་མཐུན་འགྱུར་བཟོ་གི་རེད། ཁྱོད་དགའ་ཐག་ཆོད། ཁོང་རང་གི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་སུ་ཞོག་ཟེར་དུས། གཅིག་བདེན་པར་གྲུབ་པ་ཁེགས་སུ་ཡིན། གཅིག་བདེན་པར་གྲུབ་པ་ཁེགས་སུ་ཞོག་ཟེར་དུས། ཕུང་པོ་དང་གཅིག་གི་གཞི་མཐུན་ཁེགས་སུ་ཡིན། ད་ཡིན་དུས་ཀྱི་དེ་འདྲ་བ་ཟེར་གི་འདུག་ས་ལ་ཅི་མ་ཡིན། ད་ཡིན་དུས་ཡིན་ན། གདགས་གཞི་ཕུང་པོ་རགས་པའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ་ཟེར་གོ། ད་ངས་གསུངས་ཨ་ལ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གདགས་གཞི་ཕུང་པོ་གཅིག་ཡིན་པ་ཁེགས་ཀྱི་མེད་མོ། ཨ་ལ་མེད། གདགས་གཞི་ཕུང་པོ་གཅིག་ཡིན་པ་ཁེགས་ཀྱི་མེད་མོ། མེད་གི་ལ། ད་མེད་དེ། དེའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་དེ། བདེན་གྲུབ་ཁེགས་པའི་སྒོ་ནས་ཁེགས་ཀྱི་མ་གཏོགས་ཀྱི་ཁེགས་ཚུལ་གཞན་མེད། ད་མ་གྲུབ་ལ། མེད་པ་ཡིན་པ་དང་གཅིག་ནི་ཁེགས་ཀྱི་མེད་པ་གང་ཞིག་དེ་ལས་གཞན་གྱི་གཞི་དེའི་སྟེང་དུ་རུ་གོ། གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཞིག་མེད་ཕྱིར། ད་མ་གྲུབ་ལ། ད་ཐུབ་ཁེགས་པར་ང་། ཨོ་ཡ། དེ་ཆར་གྱི་ཉིད་དུ་གཏན་ལ་ཕབ་པའི་སྒོ་ནས་བདེན་གྲུབ་ཁེགས་ཚུལ་དེ་ཡིན་ལ། ལགས་སོ། བཀའ་དྲིན་ཆེ། ད་ཁོང་ད་སེམས་ཅིག་ཁོང་ཅིག་སོང་། ཨ་ལ། ཁོང་ད་ནས་ན། ད་ཡིན། ད་ཡིན་ན། ད་ཁྱེད་གོ་སྐབས་སྤྲད། དེ་ཡིན་གོ་ལ། གང་ཟག་གི་བདག་མེད་རྟོགས་པ་ལ་ཟེར་བ་ལ། ཨ་ལ། གང་ཟག་གི་བདག་མེད་རྟོགས་པ་ལ། ཨ་ལ། གང་ཟག་གི་བདག་མེད་རྟོགས་པ་ལ། ནི་ཡ་གདགས་གཞི་ཕུང་སོགས་རགས་པ་བདེན་མེད་དུ་རྟོགས་མི་དགོས་ཀྱང་ཟེར་ར། ཡ་རྟོགས་དགོས་ཀྱི་གི་གདགས་གཞི་ཕུང་སོགས་རགས་པ་བཟོ་བར་ཁས་ལེན་དུ་ཡོད་ཕྱིར། ཨ་རེད། བཞག་ཚར་རེད། དེ་རེད་མོ། རེད་ལ། ཡ་ལ། ད་ཡིན་དུས་དེ་འདྲ་གང་ཟག་གི་བདག་མེད་རྟོགས་པ་ལ་གདགས་གཞི་ཕུང་སོགས་རགས་པ་རྟོགས་མི་དགོས་སོང་བ་ཡིན་དུས་གདགས་གཞི། རྟགས་གསལ་ད་ལུས་ཆེད་དུ་སྦུག་ཨ་ཏི་ཆ། གདགས་གཞི་ཕུང་སོགས་རགས་པ་དེ་ཟེར་ན། གདགས་གཞི་ཕུང་སོགས་རགས་པ་དེ། གདགས་གཞི་ཕུང་སོགས་རགས་པ་དེ། དེ་ནི་ཡ་ཕུང་པོ་གཞན་གཉིས་ཚོགས་ཀྱི་ཚོགས་པ་ན་འཇོག་པ་མེད་ཕྱིར། དེས་ན་གང་ཟག་གི་བདག་མེད་རྟོགས་པ་ལ་རེད་མོ་ལ། ཕུང་སོགས་རགས་པ་བདེན་མེད་དུ་རྟོགས་དགོས་ཀྱི་ཕུང་སོགས་རགས་པ་དེ། ཡ་ཕུང་པོ་གཞན་གཉིས་ཚོགས་པའི་ཚོགས་ཙམ་ལ་འཇོག་གོ་མེད་ཕྱིར། མ་རེད་ན། ད་ཕུང་པོ་གཞན་གཉིས་ཚོགས་པའི་ཚོགས་ཙམ་དེ། བདེན་མེད་དུ་རྟོགས་ན་གང་ཟག་གི་བདག་མེད་རྟོགས་པས་མ་ཁྱབ་ཕྱིར། ཨེ་ཁྱབ། ཁོ་བསམ་གྱི་ད་ཀྱི་ལྟོ་བ། ད་དམ་བཅའ་བའི་རྒྱུད་ཀྱི་ཕུང་པོ་གཞན་གཉིས་ཚོགས་པའི་ཚོགས་ཙམ་དེ། བདེན་མེད་དུ་རྟོགས་ན་གང་ཟག་གི་བདག་མེད་རྟོགས་གོ་མ་ཁྱབ་ཕྱིར། དེ་འདྲ། ཡིན་ད། ཨ་ཆུ་ཨ་ཆུ་ཨ་ཆུ། ད་ནི་གོ་ག་ཕུང་པོ་གཞན་ལྔའི་ཚོགས་ཚོགས་ཙམ་དུ་འདྲ། ཟེར་ན་འཁོར་གསུམ་མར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 ། ད་ག་ལེ་ཡིན་ག་ལེ། ག་ལེ་ཡོར་ཡོར་ཡོར་ཉན་ཉན། རང་ད་མར་མར་དཀོན་མཆོག་ཅེས་ད་རང་མ་རེད་ཨ་ལ། ག་ལེ་ག་ལེ་ཉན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 ། ད་ཁྱོད་ཚོ་མར་མར་མར། ཟེར་ས་དོན་འདི་དེའི་འཕྲོ་ནས་ཟེར་རྒྱུ་དེ་ངེས་པར་དུ་ཁ་ཁ་ཟེར། ད་ཁྱོད་ཚོ་ད་ང་དེའི་འཕྲོ་ནས་སྤྱིར་བཏང་གི་དྲི་བ་ཟིག་དཀོན་མཆོག་ཅེས་ཟིག་ལ་མེད་ཁྱབ་འདྲི། དེ་ཡོད་ན་ཏག་ཏག་གཏོང་མི་ཤེས་པའི་ཆ་མི་རེད། ད་ངོ་མ་ཆ་ཉོན་ན། ད་མི་འདི་རི་མོ་ད་ག་ལེ་ཡིན་ད། ད་ཁྱོད་ག་ལེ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 ། ག་ལེ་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 ཡིན་ན་ཡིན་ན་ཡིན་ན་མིན་ན་མིན་ན། ད་ཁྱོད་ཚོ་མ་རེད། ཉོན་ན་ཉོན་ན། བླ་མ་ངོ་ཆགས་སོང་ནི་རེད་ཟེར་དེ་རི་མོ་ལ། གང་ཟག་དེ་ངོས་བཟུང་བ་དེ་ཕུང་པོ་གཞན་ལྔའི་ཚོགས་ཚོགས་ཙམ་ལ་འཇོག་དགོས་ཟེར། གང་ཟག་དེ། བླ་མ་མ་ཕམ་མ་རྒྱག་ནི། ཀ་ན་ཁྱོད་སམ་གྱི་ཉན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 ་ར། ཨོ་སང་ཉན་ཉན་ག་ལེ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 ་ཡོད་ནི་ཡོད་ནི། ངོ་མ་ཡོད་ནི་ར་ཁ་རེད། ད་ཚོ་ཡོད་ནི་ག་ལེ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 ་ན་ཡོད་ནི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 ་མ་ན་ཏོག་ཏོག་ཡོད་མི་ག་ལེ་ད། ཡོད་ནི་མ་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་མཚན་ཉིད་སྨྲ་བ་རྣམས་ནི། ཕུང་ལྔའི་རྒྱུན་དང་ཚོགས་པ་ལ་གང་ཟག་ཞེས་བྱ་ལ་ཞེས་གསུངས། ད་ཕྱིར། དེ་མ་རེད་ལ་རྟགས་མ་གྲུབ་ལ་རྟགས་མ་གྲུབ། གསུངས་ཕྱིར། གནས་སྨྲ་བའི་སྡེ་པ་གི་འདོད་པ་ཟིག་བརྗོད་ནས་འདོད་པ་ལ་དེའི་འཕྲོ་ནས་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་མཚན་ཉིད་པ་ཞིག་ཡིན་ན་ཟེར། བདག་གཞན་དངོས་སུ་རྟགས་ཟིག་གོ་ནི་རེད་ལ། དེ་འདྲའི་གི་རྟེན་དུ་གྱུར་པའི་གང་ཟག་ཟིག་ངོས་བཟུང་ནས་དེ་གང་ཞིག་དང་མི་འདྲ་ཟེར་ཅིག་བཤད་ཡོད་རེད་རེད་ལ། ཁྱོད་ང་ལ་ལོ་ཙམ་ཅང་བཤད་གོ་གི་ང་རྒན་ལ་གང་ཟག་ཡོད་མ་ཡི་གེ་ནང་ནས་དུ་མུ་ཟ་དེ་ཁྱོད་ལོང་པ་ནི་མེད་དེ་ཁྱོད་དང་རེད། ད་ཁྱོད་ཉོན་ན་ད་ཉོན་ན་ད་གཅིག་ར། དེ་བཞིན་དུ་རོང་ཟོམ་ཆེན་པོས་ཀྱང་རི་མོ་ལག་ལྟ་བུའི་ཞབས་གཅིག་ནང་དུ་ནི། མ་རེད་གོ་གཅིག་ལ་བླ་མ་མ་བཞུགས་དེ་གཉིས་ཟེར་གྱི་ལ་ཡོང་ནི་མ་རེད། དང་མ་གོམ་པ་གཅིག་ལ་མ་བཞུགས་ད་དགོན་རེ་ར་ལ་ད་གི་གོམ་པ་གཉིས་སྤོས་ཏེ། ད་ཉོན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 ་ག་ལེ་ཡིན་ད། ད་ཕུང་པོ་གཞན་ལྔའི་ཚོགས་ཚོགས་ཙམ་དེ་ཆོས་ཅན། ག་ལེ་ཉོན་ཉོན་ཁི་ཤི་ཉོན་ཕུང་པོ་གཞན་ལྔའི་ཚོགས་ཚོགས་ཙམ་དེ་ཆོས་ཅན། ཁྱོད་དེ་མི་དུ་རྟོགས་པ་ལ། གང་ཟག་གི་བདག་མེད་རྟོགས་གོ། མ་ཤེས་པའི་ཕྱིར། ཡིན་ད། མི་ཚོད་སོང་བ་ཡིན་དུས་རེད་བ་ལགས། མདོ་གི་ནང་དུ་ནི་གང་ཟག་ཟེར་བ་དེ་ཤིང་རྟ་ལ་དཔེ་བཞག་ནི་རེད་མོ། ཨ་རེ་ཨ་རེ་རེད་བ་ལགས། ཤིང་རྟ་དང་བདག་མཚུངས། ད་མཚུངས་ཟེར་ནི་རེད་མོ་ལགས། ད་མཚུངས་སོང་བ་གང་ཟག་གི་བདག་ཁེགས་པ་ལ། ཕུང་གཞན་ལྔའི་ཚོགས་ཚོགས་ཁེགས་པ། དགོས་པ་ཡིན་པར་ཐལ་ཟེར་བ་ལགས། བདག་དེ་ཤིང་རྟ་དང་ཚུལ་མཚུངས་པའི་སྒོ་ནས་དགག་སྟངས་ཟིག་མེད་ཡིན་པར་ཐལ་བ་བདག་ལ། མ་ཉོན་ཉོན་མེད་ཡིན་པར་ཐལ་ད་ཁྱི་ཏུ་བ་མེད་ཡིན་པར་ཐལ། གང་ཟག་གི་བདག་ལ་མི་གི་ག་ལ་ཡིན་ན། ཤིང་རྟ་ལ་ཡན་ལག་དང་ཆ་ཤས་ཡོད་པའི་རྩ་ན་རྡུལ་ཙམ་མི་རྙེད་པ་བདེན་ཀྱང་། གང་ཟག་གི་བདག་ལ་ཆ་ཤས་མེད་ཕྱིར། ཡིན་ན། ཨོ་ཡོ་ཨོ་ཡོ་ཨོ་ཡོ་ཨོ་ཡོ། ཡོད་དམ་མེད། མེད་ག་མེད་སོང་བ་ཡིན་ཏེ་གང་ཟག་གི་བདག་ལ་ཆ་ཤས་གསར་དུ་དངོས་ནས་དགག་རྒྱུ་མེད་ཕྱིར། གང་ཟག་གི་བདག་ལ་ཆ་ཤས་གསར་དགོས་དེ་ནི་མ་རེད། མ་མ་མ་མ། གདགས་གཞི་ཕུང་པོ་ལ་ཆ་ཤས་གསར་དགོས་དེ་ནི་རེད། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་ཏུ་ནི་སེམས་ཅན་བརྗོད་དེ། ཕུང་པོ་ལ་བརྟེན་ནས་བརྗོད་དེ་དེ་ལ་བཤད་པ་རྒྱག་དགོས། ད་མ་ཁྱོད་ཏོ་བསྟན་སོང་ཡིན་ཏེ། གོ་གི་ནག་ཅིག་མེད་པ་ཡིན་དུ་ཁྱོད་ཏོ། ད་ཁྱོད་ཏོ། རི་བོང་མགོ་ནས་རྭ་མེད་པར་རྟོགས་པ་ལ། དེའི་གདགས་གཞི་མགོ་དེ་མེད་པར་རྟོགས་དགོས་ཟེར་ཁོ་ནི་རེད། དུ་མི་འདྲ་ཟེར་ཁྱོད་ཟེར་ཟེར་དེ་གྱིས་ན། གང་ཟག་རེད་བ་ལ། གང་ཟག་ཁྱོད་ཏོ་རི་བོང་གི་མགོ་རྭ་མེད་པར་རྟོགས་པ་ལ། རི་བོང་མགོ་རྭ་མེད་པར་རྟོགས་པ་ལ། མ་རྭ་མེད་པར་རྟོགས་པ་ལ།